ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དེང་སྐབས་རྒྱ་ནག་དང་རྒྱལ་སྤྱིའི་རྒྱལ་ཁབ་འདྲ་མིན་ཁག་ཅིག་གི་བར་ལ་ཡ་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པ་དང་བསྟུན་བྱས། རྒྱལ་ཁབ་དེ་དག་གིས་རྒྱ་ནག་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡ་སྐྱོན་བརྗོད་དང་གདོང་ལེན་ཤུགས་ཆེ་གནང་བཞིན་པའི་ཁྲོད་དེ་ལ་ཡ། ཡུ་རོབ་མཐུན་ཚོགས་ལ་ཆ་མཚོན་པ་ཡིན་ན། ཡུལ་འདིའི་ནང་ལ་ཡ་དེ་འབྲེལ་གྱི་གྲོས་ཆོད་བཞག་ཡོད་པ་མ་ཟད། སྔ་ལོའི་ལོ་མཇུག་ཏུ་བཞག་པའི་གི་ཕྱོགས་གཉིས་བར་གྱི་ཚོང་འབྲེལ་གྱི་གྲོས་མཐུན་གསར་པ་འདི་ལག་བསྟར་མ་ཐུབ་པར་དེ་མུར་ལྷག་ཡོད་པ་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡ་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཨ་ནི་རྒྱ་ནག་དང་ལྷན་དུ་ཕྱོགས་གཉིས་བར་གྱི་ཕྱི་འབྲེལ་ཐབས་ཇུས་ལག་བསྟར་གནང་རྒྱུའི་འཆར་འགོད་གསར་པ་ཞིག་ཀྱང་གཏན་འབེབས་གནང་ཡོད། ང་ཚོའི་དེ་རིང་གི་ལས་རིམ་ནང་ལ་ཡ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་བར་གྱི་ད་ལྟའི་འབྲེལ་ལམ་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ལས་རིམ་འདིའི་ཆེད་དུ་སྦ་ར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ད་ག་ནང་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་རྣམ་པ་གཉིས་དྲ་ལམ་བརྒྱུད་བྱས་ང་ཚོའི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་དང་ཐོག་བཀའ་འདྲི་ཞུ་ཡས་འདི་ཨ་ནི་ལྷ་སྒྲོན་ལགས་ཆགས་བསྡད་ཀྱི་ཡོད། རྩ་བའི་ད་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན། ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་དང་ཡུ་རོབ་མཐུན་ཚོགས་བར་ལ་ཡ་འགྲོ་བཞིན་པའི་གི་ད་ཅིག་དཀའ་རྙོག་ཞུ་དགོས་རེད། ཡང་ན་ད་ཅིག་ཁོ་རང་གཉིས་བར་ལ་ཡ་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པ་འདི་ད་ཅིག་གཙོ་བོ་གནད་དོན་ཅིག་ཕྱོགས་མང་པོ་ཅིག་གི་རྐྱེན་པས་ཀྱི་ཡོང་བསྡད་པ་ཅིག་མངོན་གསལ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། ལྷ་སྒྲོན་ལགས་ཁྱེད་རང་གི་ངོས་ནས་ད་ཅིག་ང་རང་ཚོ་འདས་པའི་ལོ་གཅིག་གི་དུས་ཡུན་འདི་ལ་ཡ་མར་ཕྱི་མིག་ཅིག་བལྟས་པ་ཡིན་ན། ད་ལྟ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་བར་གྱི་འབྲེལ་ལམ་ད་ཇེ་སྡུག་ཏུ་ཕྱིན་པའི་གི་ཅིག་གནད་དོན་མངོན་གསལ་ཆེ་ཤོས་དེ་ཅིག་ག་རེ་བྱུང་ཡོད་མེད་འདི་ང་རང་ཚོ་མང་ཚོགས་ལ་ཡ་མཁྱེན་རྟོགས་ཆེད་དུ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ད་ལྟ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བ་དེ་1975་ལོ་ལ་ད་ཁོང་ཚོས་དེ་འདྲའི་ཅིག་འགོ་བཙུགས་པ་འདྲ་བོ་ཞིག་རེད། འདི་ནས་ཨ་ནི་རྒྱ་ནག་དང་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བ་དེ་ག་ལེ་ག་ལེ་ཟབ་རྒྱས་རུ་རྒྱས་རུ་ཕྱིན་ལ་གཏིང་ཟབ་པ་ཟབ་པ་ཅིག་ག་ལེ་ག་ལེ་ཞིག་ཕྱིན་ཡོད་རེད་བ། ཨ་ནི་འདི་ནས་བྱས་བྱས་ད་ཡུ་རོབ་མཐུན་ཚོགས་དང་དེ་རྒྱ་ནག་བར་གྱི་འབྲེལ་བ་དེ་ཤུགས་ཆེ་དེ་ག་རེ་སྒང་ལ་བརྟེན་བསྡད་ཡོད་རེད་ཟེར་ན་ཚོང་སྒང་ལ་བརྟེན་བསྡད་ཡོད་རེད། དེ་གསལ་བོ་ཞིག་རེད། ད་ཡིན་ནའི་ཚོང་སྒང་ལ་བརྟེན་བསྡད་ཡོད་རེད་ཟེར་ན་ཡང་ང་ཚོ་གི་ཁ་ས་རྒྱལ་རབས་ནང་ལ་ཅིག་བལྟས་པ་རེད་ཟེར་ན་1989་ལོ་ལ་ཡ་ད་ལྟ་ང་ཚོ་ཐེ་ནན་མེན་སི་ཀུ་ཝེར་གྱི་དེ་གནས་ཚུལ་ཞིག་བྱུང་བ་རེད། དེ་འདྲ་ཞིག་བྱུང་དུས་ཙམ་པ་ལ་དེ་རྒྱ་ནག་སྤྱིར་བཏང་ནས་ཁོ་ར་EU་གཅིག་ཡུ་རོབ་མཐུན་ཚོགས་གཅིག་པུ་མ་རེད། ཨ་རི་དང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་ཡང་གནོད་སྐྱོན་ཤུགས་ཆེན་པོ་བྱུང་བ་རེད། འདི་བྱུང་བ་གཅིག་པུ་མ་ཟད་ཨ་ནི་རྒྱ་ནག་དང་ཡུ་རོབ་མཐུན་ཚོགས་གཉིས་ཀྱི་ཚོང་གི་འབྲེལ་བ་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡིན་པ་ཅིག་དེ་འདྲའི་གནས་ཚུལ་ཞིག་ཡོད་རེད། ད་ཡིན་ནའི་འདིའི་རྗེས་ལ་ཕྱིས་སུ་ད་ཡང་འབྲེལ་བ་ཡར་རྒྱས་གཏིང་ཟབ་པོ་འགྲོ་བྱས་དེ་འདྲ་ག་ལེ་ག་ལེ་འགྲོ་ཡིན་པའི་གནས་ཚུལ་ཡོད་རེད། ད་2000་ལོ་གི་རྗེས་སུ་ཨ་ནི་ཕལ་ཆེར་རྒྱ་ནག་དང་ཡུ་རོབ་མཐུན་ཚོགས་གཉིས་ཀྱི་འབྲེལ་བ་དེ་ད་གཏིང་ཟབ་པོ་ཆགས་པ་མ་ཚད་ཁོ་རང་ཚོ་གཉིས་ཀ་གིས་ག་རེ་ཟེར་དགོས་ཟེར་ན་འདིའི་གི་དུས་ཚོད་དེ་ལ་ཧ་ནི་མུན་པི་རི་ཡོཌ་ལབ་དེ་འདྲའི་ཅིག་གི་ཟེར་དུས་ཚོད་ཤོར་རེད། ཧ་ནི་མུན་པི་རི་ཡོཌ་ད་གཉིས་ཀ་བར་ལ་ཡ་གནས་ཚུལ་ད་ག་ལབ་དགོས་རེད། གནས་ཚུལ་སྡུག་རུ་མ་འགྲོ་བའི་ཅིག་དང་ད་གནས་ཚུལ་ཡག་ག་རྐྱང་རྐྱང་བྱུང་བསྡད་ཀྱི་གནས་ཚུལ་ཅིག་སེ་ལེ་བྷི་རེཊ་བྱས་ཀྱི་དེ་འདྲའི་ཅིག་མཐོང་བ་རེད། འདི་ནས་རྗེས་སུ་ཨ་ནི་2003་ལོ་ལ་ཡ་ནི་རྒྱ་ནག་གཞུང་གིས་ད་ག་རེ་ཟེར་དགོས་རེད། EU་ལ། EU་སྒང་ལ་ཡ་ཐེངས་མ་དང་པོ་རྒྱ་ནག་གི་པོ་ལི་སི་པེ་པར་ཞུ་གི་རེད་བ། འདི་འདྲའི་ཡིག་ཆ་ཞིག་འདི་འདྲ་ཐེངས་མ་དང་པོ་བཏོན་རེད། EU་སྒང་ལ། ཡུ་རོབ་མཐུན་ཚོགས་སྒང་ལ། དེ་ཡུ་རོབ་མཐུན་ཚོགས་སྒང་ལ་ཡིག་ཆ་དེ་ཐེངས་མ་དང་པོ་བཏོན་དུས་རང་བཞིན་གྱིས་འདི་སྒང་ལ་ཡ་ག་རེ་ཟེར་དགོས་རེད། བརྡ་ལན་ཞིག་ག་རེ་སྤྲད་དགོས་རེད་ཟེར་ན་ཨ་རི་མ་རེད། རྒྱ་ནག་གིས་ད་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བ་ལ་ཡ་ཨ་ནི་ང་ཚོས་ཀྱི་ད་འབྲེལ་བ་དེ་གཏིང་ཟབ་པོ་བཏང་གི་ད་ང་ཚོ་ལ་འདི་ཚང་མ་ཡོད་ཟེར་ར། ད་ག་ལབ་དགོས་རེད། ངོས་ལེན་ཞུ་གི་ཡོད་ཟེར་དེ་འདྲས་ཅིག་གསལ་བོ་སྟོན་གྱི་ཡོད་ར། ད་འདིའི་རྗེས་ལ་ཡ་ནི་དམིགས་བསལ་གྱི་རྒྱ་ནག་དང་ཡུ་རོབ་མཐུན་ཚོགས་གཉིས་ཀྱི་འབྲེལ་བ་དེ་པར་ཊི་ནར་ཤིབ་ཟེར་གྱི་ར། འདི་དེ་ཁོ་རང་ཚོའི་མིང་བཏགས་ཤེ་ན་ཀོམ་པི་རི་ཧེན་སིབ་སི་ཊེ་ཊི་ཇིག་པར་ཊི་ནར་ཤིབ་ལབ་དེ་འདྲས་ཅིག་ལུང་པ་གཉིས་ད་རྒྱ་ནག་དང་ཡུ་རོབ་མཐུན་ཚོགས་གཉིས་དེ་ཁོ་རང་ཚོའི་སི་ཊེ་ཊི་ཇིག་པར་ཊི་ནར་ཤིབ་ལབ་དེ་འདྲས་ཤིག་ཆགས་པ་རེད། དེ་འདྲས་ཤིག་གཏིང་ཟབ་པོ་ཆགས་པ་རེད། ད་ཡིན་ནའི་ད་ད་ལྟའི་གི་གནས་ཚུལ་དེ་ག་པ་ལ་ཆགས་བསྡད་འདུག་ཟེར་ན། ང་ཚོ་2019་ལོ་ལ་དམིགས་བསལ་གྱི་ལྟ་བ་ར་བྱས་ན་ད་ལྟ་བདེ་སྐྱིད་ལགས་ཀྱིས་ཞུས་པ་ནང་བཞིན་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་སྡུག་རུ་ཕྱིན་པ་གི་དེ་གནས་ཚུལ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། 2019་ལོ་ལ་ལྟ་བ་ར་བྱས་ན་དམིགས་བསལ་གྱི་ནད་ཡམས་ཀྱི་རྗེས་སུ། ནད་ཡམས་དེ་ཤུགས་ཆེན་པོ་ཅིག་ཁྱབ་དུས་ཙམ་པ་ལ་ཡུ་རོབ་ཀྱི་ས་ཆ་དམིགས་བསལ་གྱི་ཨི་ཊ་ལི་དང་སི་པེན་དང་དེ་བ་གི་ས་ཆ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ན་ཚ་དེ་ཁྱབ་པའི་གནས་ཚུལ་ཡོད་རེད། དེ་ཁྱབ་པའི་གནས་ཚུལ་སྐབས་སུ་ལ་ཡ་རྒྱ་ནག་གཞུང་གིས་དེ་གོ་སྐབས་དེ་ལེན་བྱས་གོ་སྐབས་དེ་བསྐྲུན་བྱས་ཨ་ནི་ཡུ་རོབ་ཀྱི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་ལུང་པ་མང་པོ་ཞིག་ལ་ཁོ་རང་གིས་ད་ང་ཚོ་ད་ ག་སོགས་རེད། ཤེས་ཡོན་པ་ཚོ་གི་འདི་འདྲ་mass diplomacy ལ་འདི་འདྲས་ཅིག་ཁོ་ཚོ་གིས་སྤེལ་གྱི་ཡོད་རེད། ད་འདི་ནང་ལ་ཡང་རྙོག་དྲ་མང་པོ་ཞིག་བྱུང་ཡོད་རེད་ལ་རྒྱ་ནག་གི། ད་ཡིན་ནའི་འདིའི་རྗེས་སུ་ང་ཚོ་གིས་ག་རེ་མཐོང་གི་ཡོད་རེད་ལབ་ན་དམིགས་བསལ་2019ལོ་ལ་ཡ་ད་ལྟ་European Commission ཁོ་རང་ཚོ་རང་གིས་ག་རེ་བཏོན་ཡོད་རེད་ཟེར་ན། ད་ཡིག་ཆ་ག་རེ་བཏོན་ཡོད་རེད་ཟེར་ན། རྒྱ་ནག་དེ་ང་ཚོ་ག་རེ་ལ་ངོས་འཛིན་གྱི་ཡོད་ཟེར་ན། Strategic rivalry ཅིག་དང་systemic rivalry ཧོ་systemic rivalry བྱས་economic strategic rivalry དེ་འདྲས་ཅིག་བརྩི་གི་ཡོད་ཟེར་བ། ད་འདིའི་ཚིག་དེ་ལབ་ཚར་བའི་རྗེས་ལ་ཡ་འདི་གི་གནད་འགག་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ལ་ཡ་ལྟ་ཕྱོགས་འདི་ཧ་ལམ་ཅིག་ད་90ལོག་མ་སོང་ནས་ད་ཅིག་བརྗེ་པོ་ཤུགས་ཆེན་པོ་ཞིག་ལོག་ཐེབས་ཀྱི་ཡོད་རེད་བ། དེ་སྔོན་མ་གི་རྩིས་གཞི་བྱས་ན་རེད་བ། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་པར་ཊི་ནར་ཡིན། ང་ཚོ་གཉིས་ཚོང་འབྲེལ་གྱི་དེ་ཤུགས་ཆེན་པོ་ཡོད། ད་ད་ལྟ་ག་རེ་ལ་འགྱུར་འགྲོ་གི་ཡོད་རེད་ཟེར་ན། ང་ཚོས་ཀྱིས་ཁྱེད་རང་ལ་ཡ་འདི་ལྟ་གི་ཡོད་ག་རེ་ཟེར་དགོས་རེད། འདི་ནང་ལ་ད་འབྲེལ་བ་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། མ་འགྲིག་པ་མང་པོ་ཅིག་མཚོན་གྱི་ཡོད་པ་འདི་འདི་ནས་ཧ་གོ་གི་ཡོད་པ་ཅིག་བྱས་ར། ད་ཉེ་ཆར་ད་2020ལོ་ལ་ཡ་འདི་སླེབས་དུས་ཙམ་པ་ལ་ཡ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་འབྲེལ་བ་འདི་ད་འདོད་ཊམ་གྱིས་ད་ད་ལྟ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་ཀྱི་བར་གྱི་འབྲེལ་བ་ལ་སུ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་ཟེར་ན། Third party ཟེར་གྱི་རེད་བ། དེ་ཨ་རི་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། ད་2020ལོ་ལ་ང་ཚོ་གིས་ལྟ་བ་རེད་ཟེར་ནས། ད་2020བྱས་ད་2021དེ་འདྲ་ལྟ་བ་རེད་ཟེར་ན། ཨ་རི་ལ་ཡ་བའི་ཌེན་གྱི་སྲིད་གཞུང་སླེབས་ཡོད་རེད། བའི་ཌེན་གྱི་སྲིད་གཞུང་ནང་ལ་ཡ་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ཤུགས་ཆེན་པོ་ཆགས་ཀྱི་འདུག་དེ་རྒྱ་ནག་ལ་ཁ་གཏད་བཅག་ཡ་ཤུགས་ཆེན་པོ་དེ་ག་པ་ལ་བརྟེན་བསྡད་ཡོད་རེད་ཟེར་ན། ཨ་རི་གིས་ཡུ་རོབ་མཐུན་ཚོགས་མཉམ་དུ་འབྲེལ་བ་གཏིང་ཟབ་རུ་བཏང་ཡ་གི་དམིགས་ཡུལ་ཤུགས་ཆེན་པོ་ཞིག་ཡོད་རེད། དེ་དམིགས་ཡུལ་དེ་འཇུས་ཚར་བའི་རྗེས་ལ་ང་ཚོའི་གི་ག་རེ་ཟེར་དགོས་རེད། ཨ་རི་དང་ཡུ་རོབ་མཐུན་ཚོགས་བར་ལ་ཡ་འབྲེལ་བ་དང་འབྲེལ་མོལ་དེ་ཤུགས་ཆེན་པོ་ཞིག་བྱུང་རེད། དམིགས་བསལ་གྱི་ཁོ་རང་ཚོ་གཉིས་བར་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་གཉིས་བར་ལ་ཡ་China policy ལ་དེ་འདྲས་ཅིག་བསྐྲུན་དགོས་འདུག་དེ་འདྲས་ཅིག་རྒྱ་ནག་རང་ལ་ཡ་ཨ་ནི་སྲིད་ཇུས་ཅིག་བསྐྲུན་དགོས་ཡོད་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། བཀྲ་ཤིས་མོ་ལགས་ངོས་ནས་ད་ལྟའི་ཆ་ལ་ཡ་ད་ལྟ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་བར་གྱི་ད་ལྟའི་གི་འབྲེལ་ལམ་འདི་སྒང་ལ་ཡ་འགྲེལ་བཤད་ཞིག་བསྐྱོན་པ་ཡིན་ན། ག་རེ་འདྲ་བོ་ཅིག་བསྐྱོན་ས་རེད་པས། ཡང་ན་ད་ལྟའི་གནས་བབ་དེ་ག་འདྲ་འདྲ་བོ་ཅིག་ཟིན་གནང་གི་འདུག་པས། སྤྱིར་བཏང་ད་ལྟ་ཡུ་རོབ་མཐུན་ཚོགས་དང་ཡུ་རོབ་ཀྱི་རྒྱལ་ཁབ་ད་27བྱས། མི་འབོར་ས་ཡ་448ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། མཐུན་ཚོགས་ཅིག་རེད། དེ་དང་རྒྱ་ནག་གི་འབྲེལ་བ་དེ་ཨ་ནི་ཅིག་ད་སྔ་རྗེས་ཀྱི་རིམ་པ་མང་པོ་ཕྱིན་ཡོད་རེད་དེ། ད་ལྟའི་གནས་སྟངས་ལ་ཆ་བཞག་པ་ཡིན་ན། རྒྱ་མི་གིས་ཨ་ནི་སྔ་མོའི་གནམ་བསྐོས་ཨ་ནི་རྒྱ་ནག་གོང་མའི་འཛམ་གླིང་སྤྱིའི་རྒྱལ་ཁམས་ཟིན་པའི་གི་ཨ་ནི་རྒྱལ་རབས་ཅིག་ལུང་དྲངས་བྱས། ཨ་ནི་ད་ལྟ་ཞི་ཅིན་ཕིང་གིས་ཨ་ནི་རྒྱ་ནག་དམར་པོ་མི་གཅིག་དབང་འཛིན་གྱི་འོག་ནས་ཨ་ནི་དམར་པོའི་བཀས་བཀོད་རྒྱུད་འཛིན་གྱི་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་འགྲན་ཟླ་མེད་པའི་གི་རྒྱལ་ཁབ་སྟོབས་ཆེན་ཨང་དང་པོ་དེ་བཟོ་གི་ཡིན་ཟེར་གྱི་ཡོད་རེད། ཕྱོགས་གཞན་གཅིག་ལ་ཡོ་རོབ་མཐུན་ཚོགས་ཀྱིས་ཨ་ནི་དེང་སྐབས་ཨ་ནི་འཛམ་བུ་གླིང་འདིའི་ཁྲིམས་ལུགས་དབང་འཛིན་དང་ད་ག་ནང་བཞིན་རྒྱལ་ཁབ་མང་པོའི་ནུས་པ་ལས་གྲུབ་པའི་གི་འཛམ་བུ་གླིང་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་རང་བཞིན་གྱི་གཞི་རྩའི་གི་ཨ་ནི་གཅིག་གི་སྲིད་པའི་དཔལ་ཡོན་གྱི་འཐབ་རྩོད་གསལ་པོ་རེད། དེ་ཡིན་ཙང་འདི་གཞི་རྩའི་གནས་སྟངས་རེད། དེ་ཡིན་དུས་ཙང་ནས་ད་ཅི་གསུང་ཡས་ནང་བཞིན་གྱི་2019ལོ་ལ་ཡོ་རོབ་མཐུན་ཚོགས་ཀྱིས་ཨ་ནི་རྒྱ་མི་འདི་ཨ་ནི་མཐུན་འབྲེལ་བྱེད་ས་གི་གྲོགས་པོ་ཅིག་ཡིན། ཡང་དམིགས་ཡུལ་མི་འདྲ་བ་ཡོད་པའི་ཐོག་ནས་འཐབ་རྩོད་བྱེད་ས་གི་གྲོགས་པོ་ཅིག་ཡིན། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཨ་ནི་འགྲན་བསྡུར་བྱེད་ས་གི་གྲོགས་པོ་ཅིག་ཡིན། ཡིན་ན་ཡང་གཞི་རྩའི་རྒྱ་ནག་འདི་ཡོ་རོབ་མཐུན་ཚོགས་ཀྱི་ག་རེ་ཟེར་ཕྱོགས་འགལ་བ་ཅིག་རེད་ཟེར། དེ་ཡིན་དུས་ཙང་ནས་ད་ལྟའི་དུས་ཚོད་ལ་ཡོ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ལ་ཟིན་པའི་སྲིད་ཇུས་དེ་ག་རེ་རེད་ཟེར་ན། མཐུན་འབྲེལ་བྱེད་ཐུབ་ས་ལ་མཐུན་འབྲེལ་བྱེད་ཡས་དང་། འགྲན་བསྡུར་གནང་དགོས་ས་ལ་འགྲན་བསྡུར་གནང་དགོས་ཡས། ཨ་ནི་དགོས་ས་ལ་ཨ་ནི་གདོང་ལེན་འཐབ་རྩོད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གནས་སྟངས་འདི་ཞེ་དྲག་གི་ཨ་ནི་གཞི་རྩའི་གི་ཐོག་ནས་ཨ་ནི་ཆ་མ་མཐུན་པའི་གནས་སྟངས་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་འཛམ་བུ་གླིང་འདི་མཉམ་མཐུན་བསྡད་དགོས་ཡས་ཅིག་དང་། ཨ་ནི་འཛམ་བུ་གླིང་འདི་གི་ཞི་འཇགས་ལ་ཨ་ནི་རྒྱལ་ཁབ་གང་གའི་གི་ནུས་པ་མཉམ་སྤུངས་བྱེད་དགོས་དུས་ཙང་ནས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་ཐོག་ནས་བཀའ་མོལ་བྱུང་བ་ནང་བཞིན་རེད། དཔལ་འབྱོར་དེ་རྩ་བའི་གི་གཞི་རྩ་གལ་ཆེན་པོ་རེད། ད་ ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་རྒྱ་ནག་འདི་ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་གྱི་ཨ་ནི་འཛུགས་སྐྲུན་ཨང་དང་པོ་ཆགས་ཀྱི་ཡོད་རེད། ཨ་རི་གཉིས་པ་ཆགས་ཀྱི་ཡོད་རེད། འཇར་མ་ནི་གསུམ་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གནད་དོན་འདིའི་ཐོག་ནས་ཨ་ནི་ཡང་བཀའ་མོལ་གཅིག་ག་རེ་ཡོང་གི་ཡོད་ཟེར་ན། དཔལ་འབྱོར་གྱི་འབྲེལ་བའི་ཐོག་ནས་བྱེད་སྒོའི་ཐོག་ལ་ཨ་ནི་ལུགས་མཐུན་ཡོང་དང་མ་ཡོང་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡུ་རོབ་མཐུན་ཚོགས་འདི་ཨ་ནི་ཁྲིམས་ལུགས་དབང་འཛིན་དང་ཨ་ནི་ད་ག་ནང་བཞིན་དམངས་གཙོ་རང་དབང་གི་སྤྱི་ཚོགས་ཡིན་དུས་ཙང་ནས་ཨ་ནི་དཔལ་འབྱོར་གྱི་འབྲེལ་བ་འདི་རང་སྣང་གང་འདྲས་གང་ཡོང་མ་གང་ཡོང་ཅི་ཡོང་ཐབས་ཤེས་ག་རེ་ཡིན་ན་བྱས་ནས་འགྲིག་གི་ཡོད་པའི་གི་ལམ་ནས་ཕྱིན་ན་འགྲིག་གི་མེད་པའི་གི་ངོ་བོ་གསལ་པོ་རེད། རྩ་བའི་དཔལ་འབྱོར་གྱི་ནུས་པ་ཡོད་མཁན་གྱི་ཤུགས་ཆེན་པོའི་ཐོག་ནས་ཨ་ནི་ག་རེ་ཟེར་རེད། ཡུ་རོབ་མཐུན་ཚོགས་གནོན་ཤུགས་བྱེད་ཀྱི་ཡོད་རེད་དེ། ཡང་འགྲོ་བ་མིའི་ཐོབ་ཐང་ཡིན་པའི་ནས་རེད། གཞན་དག་རང་དབང་ལ་འཐབ་རྩོད་བྱེད་མཁན་གྱི་འདིའི་ཐོག་ལ་གདོང་ལེན་བྱས་རྗེས་གང་ལྟར་སྐབས་གཅིག་ལ་དཔེ་བཞག་པ་ཡིན་ན། ཤར་ཏུར་ཀི་སི་ཐན་ལ་ཡུ་རོབ་ཀྱི་ཨ་ནི་ཚོང་འབྲེལ་བསྟི་གནས་150་ཐམ་པ་ཚོང་འབྲེལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་གསལ་པོ་ཡོད་རེད། དེ་གཅིག་པོ་མ་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཡུ་རོབ་མཐུན་ཚོགས་དང་གི་ཨ་ནི་རྒྱ་ནག་གི་ཨ་ནི་བཟང་བཙོན་ནང་ལ་དཔལ་འབྱོར་བཟོ་གི་ཡོད་རེད་ཟེར། ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་ལ་ཨ་ནི་ཆ་རྐྱེན་དང་མཐུན་རྐྱེན་དང་འཕྲུལ་ཆས་དེ་ཚོ་ཡུ་རོབ་མཐུན་ཚོགས་ཀྱི་ག་རེ་ཟེར་རྒྱལ་ཁབ་ཚོས་སྤྲད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཐོག་ལ་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར། བྱས་ཙང་ད་ལྟ་ཨ་ནི་ད་ལོ་7་རིང་ག་ལ་ཨ་ནི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་བར་ལ་ཨ་ནི་ཅིག་ག་རེ་ཟེར་གྲོས་བསྡུར་བྱས། བགྲོ་གླེང་བྱས། གླེང་མོལ་བྱས་ནས་ཨ་ནི་ཅིག་རྒྱལ་ཁབ་གཉིས་ཀྱི་ཨ་ནི་མ་རྩ་བཙུགས་ཡས་ཀྱི་ཨ་ནི་གྲོས་མཐུན་འདི་རྩ་བའི་ཡུ་རོབ་མཐུན་ཚོགས་ཀྱིས་ཨ་ནི་ཐག་གཅོད་བྱས་ཟིན་པ་ཡིན་ན་ཡང་ཨ་ནི་ཡུ་རོབ་གྲོས་ཚོགས་ཀྱིས་འདི་ངོས་ལེན་མ་གནང་བའི་ཐོག་ནས་ད་ལྟ་ཨ་ནི་འདི་གྲོས་མཐུན་འདི་ལག་བསྟར་མ་ཐུབ་པའི་འདི་རེད། དེའི་སྐབས་ལ་རྒྱུ་མཚན་ག་རེ་བཤད་ཡོད་རེད་ཟེར་ན། ཡུ་རོབ་གྲོས་ཚོགས་ཀྱིས་འགྲོ་བ་མི་ལ་གནོད་པའི་ནག་ཉེས་བྱས་པའི་བྱ་སྤྱོད་རེད། རྒྱ་ནག་དེ་ཡིན་ཙང་ཨ་ནི་འདི་ཨ་ནི་རྒྱ་ནག་གིས་ད་ཤིན་ཅང་རེད། ད་ག་ནང་བཞིན་གྱི་ཧོང་ཀོང་རེད། བོད་རེད། ཨ་ནི་ཅིག་གི་ལྷོ་མོང་གོ་ལི་ཡ་དེ་ཚོའི་གི་གནད་དོན་ཐོག་ལ་འགྱུར་བ་མ་ཕྱིན་བར་དུ་འདིའི་གྲོས་མཐུན་འདི་ལག་བསྟར་བྱེད་ཐུབ་ཀྱི་མ་རེད། འདི་ཐ་ཚིག་བརྒྱབ་ཡོད་རེད། གྲོས་མཐུན་འདི་ཁོ་རང་རྒྱ་ནག་ལ་ཡ་ཁེ་ཕན་ག་ཚོད་ཞིག་ཆགས་ཀྱི་ཡོད་རེད་བཀའ་འདྲི་ཞུ་ཡིན་ལགས། ད་སྤྱིར་བཏང་ད་ལྟ་ཨ་ནི་གྲོས་མཐུན་འདི་ལག་བསྟར་བྱུང་སོང་ན་ད་ཨ་ནི་རྒྱ་ནག་གཅིག་པུ་མ་རེད། ཡུ་རོབ་མཐུན་ཚོགས་ལ་ཞེ་པོ་ཅིག་ཁེ་ཕན་ཡོང་གི་ཡོད་རེད་དེ། ཡིན་ནའི་ཁེ་ཕན་འདི་ཨ་ནི་ད་གཞི་རྩའི་གི་ཡུ་རོབ་མཐུན་ཚོགས་ཀྱི་གཞི་རྩའི་ད་ག་རེ་ཟེར་ཁྱད་ཆོས་བྱས་ན་རང་དབང་རེད། འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་འདི་ལམ་ལ་གནས་དང་མ་གནས་ཀྱི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་རྒྱ་མི་ཁ་ཤས་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ཕྱོགས་གཞན་ཅིག་ནས་རྩ་བ་ཉིད་ནས་ཨ་ནི་ཅིག་ཚོང་འབྲེལ་མེད་པ་དང་དེ་འདྲའི་གནས་ཚུལ་གང་ཡང་མ་རེད་བ། གྲོས་མཐུན་འདི་ཨ་ནི་ངོས་ལེན་བྱས་ཡོད་མ་རེད་མ་གཏོགས། རྒྱུན་དུ་ནས་ད་ལྟ་ཚོང་འབྲེལ་འདི་དཔེ་བཞག་པ་ཡིན་ན། ད་2020་ཡས་མས་ལ་རྒྱ་ནག་དང་ཨ་རི་ཨ་ནི་ཅིག་ཚོང་འབྲེལ་ག་རེ་ཟེར་ཨང་ཀི་དང་པོ་རེད་བྱས་ཡོད་ཀྱི། ད་ཡིན་ནའི་རྒྱ་ནག་དང་ཨ་རི་བར་ལ་ཨ་ནི་ཨ་རི་གཞུང་སྔོན་མའི་ཐོག་ནས་ཨ་ནི་ཅིག་འཐབ་རྩོད་མང་པོ་བྱུང་ཡོད་ཙང་། ད་ཆ་ཡུ་རོབ་མཐུན་ཚོགས་དང་ཨ་ནི་རྒྱ་ནག་བར་གྱི་ཚོང་འབྲེལ་དེ་ཨང་ཀི་དང་པོ་ཆགས་བསྡད་གནས་སྟངས་འདི་རེད། དེ་ཡིན་དུས་ཙང་ནས་ཅིག་གི་ག་རེ་ཟེར་དགོས་རེད། གཞན་གྱི་ཨ་ནི་ལས་དོན་བྱེད་ཕྱོགས་དེ་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་ཡང་འདི་གཉིས་ལེའུ་ཁ་ཁ་རེད། ལགས་སེ། འདི་ནི་ལྷ་སྒྲོན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན་ད། རྩ་བའི་ད་ལྟའི་ཆ་ལ་ཡ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་བར་ལ་ཡ་ད་ཚོང་འབྲེལ་གྱི་གྲོས་མཐུན་འདི་ད་དངོས་སུ་ལག་བསྟར་མ་ཐུབ་པའི་ཐོག་ནས་འདུག་སེ་དེ་མུར་ལྷག་བསྡད་ཡོད་དུས། ཡང་ཡུ་རོབ་མཐུན་ཚོགས་ངོས་ནས་རྒྱ་ནག་མཉམ་དུ་ད་ལྟ་གནང་ཐུབ་ཀྱི་མེད་དུས། ཡང་རྒྱ་ནག་ཚབ་ལ་ཡ་རྒྱལ་ཁབ་གཞན་པ་མཉམ་དུ་ཅིག་ཡང་ཚོང་འབྲེལ་གྱི་ཅིག་ཐབས་ལམ་འཚོལ་ཞིབ་གནང་བ་དེ་ཚོའི་སྒང་ལ་ཡ་ཁྱེད་རང་གིས་དམིགས་བསལ་ད་ཅིག་ཉམས་ཞིབ་ནང་ལོགས་ལ་ག་རེ་མཁྱེན་རྟོགས་བྱུང་ཡོད་ན་བཀའ་འདྲི་ཞུ་ཡིན་ལགས། ད་འདི་དེ་སྤྱིར་བཏང་ནས་ད་ལྟ་ད་དམིགས་བསལ་གྱི་ད་ལྟ་ཨ་རི་གཅིག་ཆགས་ཀྱི་ཡོད་རེད། ཨ་རི་དེ་སྤྱིར་བཏང་ནས་ཁོ་རང་ང་ཚོ་ཨིན་སྐད་ཐོག་ལ་ཞུས་ན་ཊེ་ཌི་ཤ་ནལ་པར་ཊི་ནར་གཅིག་ཆགས་ཀྱི་ཡོད་རེད། སྔོན་མ་གཅིག་རྒྱལ་རབས་ནས་ཁོ་རང་ཉིད་ལོ་རྒྱུས་ཡོད་དེ་ངེས་ཅིག་དེ་འདྲས་ཤིག་ཆགས་ཀྱི་ཡོད་རེད། ཨ་རི་མཉམ་དུ་འབྲེལ་བ་གཏིང་ཟབ་རུ་བཏང་གི་གོ་སྐབས་ཤུགས་ཆེན་པོ་ཞུ་ཡོད་རེད། དམིགས་བསལ་གྱི་ད་ལྟ་སྲིད་གཞུང་གསར་པ་བའི་ཌེན་བར་ལ་ཡ་ཨ་ནི་ཚོང་འབྲེལ་གྱི་འབྲེལ་བ་ཅིག་གཏིང་ཟབ་པོ་དང་ཚོང་འབྲེལ་གཅིག་པུ་མ་རེད། སྲིད་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ད་ད་ལྟ་མཐོང་ཡ་མཐོང་གི་འདུག་ད་ད་ལྟ་ཆགས་ཡ་ཆགས་ཀྱི་འདུག་ད་འདི་གཅིག་པུ་མིན་པ་ཅིག་ད་ད་ལྟ་དམིགས་བསལ་ད་ལྟ་ཉེ་ཆར་ང་ཚོས་ཀྱི་དོ་སྣང་བྱས་པ་རེད་ཅེ་ན་ཨི་ཊ་ལི་གི་ད་གཞུང་ད་ག་ལབ་དགོས་རེད། ཁོ་རང་ཚོ་གི་པ་རའིམ་མི་ནི་སི་ཊར་རེད། ལི་ཌར་གསར་པ་ཅིག་བསྐོས་ཚར་ས་རེད། འདི་བར་ལ་ཡ་ང་ཚོ་དོ་སྣང་ཤུགས་ཆེན་པོ་ག་རེ་སླེབས་འདུག་ལབ་ན། སྔོན་མ་ཡིན་ན་ཨི་ཊ་ལི་གི་གཞུང་དེ་འདི་རེད་འདུག་རྒྱ་ནག་མཉམ་དུ་ཐག་ཉེ་བོ་ཞེ་པོ་བྱས། ཨ་ནི་ཐག་ཉེ་བོ་ཞེ་པོ་ཡོད་དུས་ཙམ་པ་རྒྱ་ནག་མཉམ་དུ་ལ་ཡ་འདི་མང་པོ་ཞེ་པོ་བཞག་ས། འགྲེལ་བརྗོད་དང་འབྲེལ་མོལ་འདི་མང་པོ་ཞེ་པོ་བཞག་བྱས། མཐའ་མ་ཨི་ཊ་ལི་རྒྱ་ནག་གི་ད་ལྟ་རྒྱུད་གཅིག་ལམ་གཅིག་བར་ལ་ཡ་འདི་པར་ཊ་ནར་བྱེད་ཚར་བ། འདི་ནང་ལ་མཉམ་དུ་བྱེད་ཚར་བ། འདི་གི་གནས་ཚུལ་འདི་ད་ག་ལ་བ་ལུང་པ་ཚང་མ་ལ་ཡ་ཤོག་ཆེན་པོ་ཞེ་པོ་ཅིག་རག་པ། ད་ཡིན་ནའི་ད་ད་ལྟ་ཨི་ཊ་ལི་གཞུང་གསར་བ་ཅིག་སླེབས་དུས་ཙམ་པ་ལ་ཡ་ཧོབ་དེ་མེད་ལ་ཡ་དེ་འདྲས་ཅིག་འགྱུར་བ་ཅིག་ཤུགས་ཆེན་པོ་ཞེ་པོ་ཐེབས་འདུག་བསམ་ཚུལ་རེད་བ། ད་དེ་བསམ་ཚུལ་དེ་ད་དེ་ནས་ང་ཚོ་ག་རེ་ཧ་གོ་རེད་ཟེར་ན། ཨི་ཊ་ལི་གཞུང་གསར་བ་གི་བསམ་ཚུལ་ད་ག་རང་རེད་འདུག་ད་ལྟ་ཨི་ཊ་ལི་དང་ད་ག་ས་རྒྱ་ནག་གཉིས་ཚོང་འབྲེལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་ནང་བཞིན་ཡུ་རོབ་མཐུན་ཚོགས་དང་རྒྱ་ནག་ཡང་ཚོང་འབྲེལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ཨི་ཊ་ལི་གཞུང་འདྲ་བོ་བྱས་ན་ཁོ་རང་ཚོ་གི་བསམ་བློ་ག་རེ་བཏང་གི་འདུག་ཟེར་བ་ར་བྱས་ན་ར། ད་གལ་སྲིད་ང་ཚོ་རྒྱ་ནག་མཉམ་དུ་ཡ་འབྲེལ་བ་ཏིས་ག་རེ་བ་ཤུགས་ཆུང་རུ་བཏང་ཡ་གི་དམིགས་ཡུལ་འདྲ་བོ་བྱུང་བ་ན་ཚོང་འབྲེལ་སྒང་ལ། ད་ང་ཚོ་གི་ཐབས་ལམ་ག་རེ་ཡོད་ཟེར་ན། ཨ་ནི་ཡུ་རོབ་ནང་ཁུལ་ལ་ཡ་ཡུ་རོབ་ཀྱི་རྒྱལ་ཁབ་ཆུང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 ་མང་པོ་ཡོད་ར། འདི་ནང་ཁུལ་ལ་ཡ་དང་པོ་ཉིད་ལ་ང་རང་ཚོ་གི་ཚོང་འབྲེལ་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ། ཡིད་ཆེས་ཤུགས་ཆེ་རུ་བཏང་ཡ། འདི་ནང་ཁུལ་ལ་ཡ་མཐུན་འབྲེལ་དེ་ག་ཚོད་ཀྱི་མང་ང་ཆགས་སོང་ན། འདི་ག་ཙམ་གྱིས་ཨ་ནི་ང་ཚོ་གི་ཚོང་འབྲེལ་ཡོང་ཐུབ་ཡ་གི་ཁོ་རང་ཚོ་དམིགས་ཡུལ་དེ་བྱེད་ཀྱི་ཡོད་རེད། ད་འདི་གཅིག་པུ་མ་རེད། ད་འདི་ནང་ལོགས་ལ་གཅིག་བྱས་ར་བ། ད་ཨ་རི་གཅིག་ཡོད་རེད། ད་འདི་སྒང་ལ་ཡ་ད་ཨེ་ཤི་ཡ་ལུང་པ། ད་ཨེ་ཤི་ཡ་གི་ལུང་པ་ད་ཕྱོགས་ཁག་ཁག་ཆེ་ཆེ་ཅིག་ལ་འགྲོ་ན། ད་ང་ཚོ་མ་ནི་མ་ད་ག་ལ་བ་རེད། ཨོ་སི་ཀྲི་ལི་ཡ་ལུང་པ་གཅིག་ཡོད་རེད། དེ་ནས་རྒྱ་གར་ཡོད་རེད། འདི་ཚོ་མཉམ་དུ་ཚོང་འབྲེལ་ཤུགས་ཆེ་རུ་བཏང་ཡ་གི་གོ་སྐབས་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སེ། དེ་ནས་ཀོང་ཀྲི་ཤི་མུ་ཚུ་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་ཉེ་ཆར་ཟླ་བ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ད་ཅིག་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཙོས་པའི་གི་ད་ཅིག་དོན་ཚན་དྲུག་གི་ཐོག་ནས། ད་ཡུ་རོབ་ཀྱི་ད་ལྟ་རྒྱ་ནག་དང་ལྷན་དུ་ཕྱི་འབྲེལ་ཐབས་ཇུས་ཀྱི་ལག་བསྟར་བྱེད་ཀྱི་ད་ཅིག་འཆར་འགོད་གསར་པ་ཅིག་འདུག་སེ་གཏན་འབེབས་གནང་བཞག་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོས་ཀྱི་ཅིག་དམིགས་བསལ་དོ་སྣང་གནང་དགོས་ཡ་གི་གནད་དོན་ཅིག་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་འཁོད་བསྡད་ན་བཀའ་འདྲི་ཞུ་ཡ་ཡིན། ཡུ་རོབ་མཐུན་ཚོགས་དང་རྒྱ་ནག་རེད། ད་ག་ནང་བཞིན་ཡུ་རོབ་མཐུན་ཚོགས་དང་ཨ་རི་རེད། ད་ག་ནང་བཞིན་ཡུ་རོབ་མཐུན་ཚོགས་དང་རྒྱལ་ཁབ་གཞན་གྱི་འབྲེལ་བ་དེ་ཁོ་དུས་ཚོད་དུས་ཚོད་ལ་ཨ་ནི་འགྱུར་ལྡོག་ལ་གི་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དམིགས་ཡུལ་ཟིན་ཕྱོགས་ཡོང་གི་རེད་པ། དཔེ་བཞག་ན་ལོ་བཞིའི་རིང་ག་ཨ་ནི་ཨེ་ཊ་ལན་ཊིག་ཕན་ཚུན་གྱི་སྔ་མོའི་གྲོགས་སྒྲིག་གི་མཐུན་སྒྲིལ་གྱི་ག་རེ་ཟེར་དགོས་རེད། གྲོས་ཆོད་དང་ཡིག་ཆ་ག་རེ་ཡོད་པ་ཡིན་ནའི་ཆ་ཚང་རྩིས་མེད་རྡོག་རོལ་ཕྱིན་པའི་བཟོ་འདྲ་ཆགས་ཡོང་དུས་ཙམ་ནས། རང་བཞིན་གྱིས་ཡུ་རོབ་མཐུན་ཚོགས་ཡིན་པ་ཡིན་ནའི་ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་གཞི་རྩའི་ཨ་ནི་ཁྱད་ཆོས་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་གྲོགས་པོ་གསར་པ་ཡིན་ནའི་རེད། ཡང་གྲོགས་པོ་ཡོད་པ་དེ་ཚོ་ལ་ཨ་ནི་ཅིག་ལྟ་ཕྱོགས་དང་ལངས་ཕྱོགས་འགྱུར་བཅོས་ག་རེ་གཏང་དགོས་ཀྱི་ཡོད་མེད་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཡུ་རོབ་ལ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་དཀྱིལ་དེ་ཡོད་རེད། ད་གཡོན་ཕྱོགས་ལ་ཨ་རི་རེད། ཡིན་ནའི་ཨ་རི་དང་ཡུ་རོབ་བར་ལ་ད་ལྟ་ཨ་ནི་ཨེ་ཊ་ལན་ཊིག་མཚོ་དེ་ཡོད་རེད། ཡུ་རོབ་ཀྱི་ཤར་ཕྱོགས་ལ་སྟོབས་ཆེན་རྒྱལ་ཁབ་ཨུ་རུ་སུ་ཡོད་རེད། འདི་ཡིན་དུས་ཙ་ནས་ཨུ་རུ་སུ་དང་ཡུ་རོབ་ཀྱི་འབྲེལ་བ་འདི་ཡིན་ནའི་ག་དུས་ཡིན་ནའི་ཨ་ནི་མདུན་ལ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཨ་རི་གཞུང་གིས་ཨ་ནི་ཡུ་རོབ་མཐུན་ཚོགས་མཉམ་དུ་འབྲེལ་བ་བཅད་པའི་གི་གནས་སྟངས་ཆགས་ཡོང་དུས་རང་བཞིན་ཡུ་རོབ་མཐུན་ཚོགས་ཡིན་ནའི་ཨ་ནི་ཅིག་ཤར་ཕྱོགས་ཀྱི་ཨ་ནི་གནོད་འཚེ་དེ་ཚོ་འགོག་ཐབས་ཀྱི་ཆེད་དུ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་དབང་འཛིན་རྒྱལ་ཁབ་མཉམ་དུ་འགྱུར་བ་ག་རེ་གཏང་དགོས་ཡོད་མེད་གནས་སྟངས་ཆགས་ཡོང་དུས་རང་བཞིན་གྱིས་རྒྱ་ནག་དང་འབྲེལ་བ་ཕན་ཚུན་གཉིས་ཆ་ཐོག་ནས་ཨ་ནི་ཁེ་ཕན་ལེན་ཡོད་རེད། ཡུ་རོབ་མཐུན་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་དེའི་དུས་ཚོད་ལ་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་རྒྱུན་དུ་ནས་ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་མཛད་གཙོ་རྣམ་པ་ཡིན་པ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ནའི་ལས་བྱེད་རྣམ་པ་ཚོ་གིས་ལོ་20་30འི་ནང་ལ་ག་རེ་ཉམས་མྱོང་བྱུང་ཡོད་རེད་ཟེར་བ་ཡིན་ན། རྒྱ་མིའི་གི་ཨ་ནི་དབང་ཤེད། ཨ་ནི་བཀས་བཀོད་རྒྱུད་འཛིན་གྱི་གཤིས་ཀ། ཨ་ནི་རང་དོན་ཁོག་བཅུག་ཨ་ནི་མི་ལ་དམའ་འབེབས་སྐད་འབོད་བྱེད་ཡས་ཀྱི་གཤིས་ཀ་འདི་ཡུ་རོབ་གྲོས་ཚོགས་དང་མཐུན་ཚོགས་དང་རྒྱ་མིའི་བར་ལ་ལོ་རེ་ལོ་རེ་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་འཚོགས་པའི་སྐབས་ཡིན་པ་ཡིན་ན་ཡང་ལས་བྱེད་དང་གྲོས་ཚོགས་འཐུས་མི་ལ་རྒྱ་མིའི་དཔོན་རིགས་ཚོ་གི་དབང་ཤེད་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཀའ་བཀྱོན་རང་བཏང་བྱས་བསྡད་ཀྱི་ཡོད་པའི་གཤིས་ཀ་འདི་ད་ཚང་མས་ཀྱིས་གསལ་པོ་རྟོགས་ཀྱི་ཡོད་རེད། གོ་ཤེས་ཉན་ཤེས་མེད་པ། རྒྱུ་མཚན་འགྲོ་ས་མེད་པ། ཕན་ཚུན་ཨ་ནི་རྒྱལ་སྤྱིའི་ལམ་ལུགས་དཔེ་བཞག་པ་ཡིན་ན། རྒྱལ་སྤྱིའི་ལམ་ལུགས་གཞི་རྩ་གཙོ་བོ་དེ་ག་རེ་ཟེར་ན། གཉིས་མོས་མོས་མཐུན་ཡོད་པའི་གི་རྒྱལ་སྤྱིའི་གི་འགྲོ་ལུགས། གཅིག་གིས་གཅིག་ལ་གུས་བརྩི་བྱེད་ཡས། གཅིག་གིས་ཨ་ནི་མཐུན་རྐྱེན་སྦྱར་བ་ཡིན་ན་ཕར་ཕྱོགས་ཀྱི་མཐུན་རྐྱེན་སྦྱར་ཡས། གཅིག་གིས་ཨ་ནི་རྒྱལ་ཁབ་གཞན་དག་གི་ཨ་ནི་ལས་བྱེད་པ་ཡིན་ནའི་རེད། དཔོན་རིགས་ཡིན་པ་ཡིན་ནའི་རེད། གསར་འགྱུར་འགོད་མཁན་ཡིན་ནའི་རེད། མི་དཀྱུས་མ་དེ་ཚོ་ཨ་ནི་འགྲོ་སྐྱོད་ཀྱི་རང་དབང་སྤྲད་ཀྱི་ཡོད་ན་རྒྱལ་ཁབ་གཞན་དག་གིས་དེ་ནང་བཞིན་སྤྲད་དགོས་ཀྱི་ཡོད་དེ། རྒྱ་ནག་གིས་རྩ་བ་ཉིད་ནས་ཨ་ནི་ཅིག་གི་ཕན་ཚུན་གྱི་མཐུན་ལམ་གྱི་ཨ་ནི་བྱ་སྤྱོད་དེ་ཚོ་རྒྱལ་སྤྱིའི་འགྲོ་ལུགས་དང་མ་མཐུན་པ་བྱས་བྱས་རང་ཤེད་རང་བྱས་པའི་གི་བཙན་ཤེད་རང་བྱས་པའི་གི་ཉམས་མྱོང་དེ་ལོ་མང་པོ་བསགས་ཙང་། ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཨ་ནི་ཀ་བ་དྲུག་ལྡན་གྱི་སྲིད་བྱུས་ཟེར་ཡ་དེ་ཁོ་ཅིག་ཉི་མ་གཅིག་ལ་ཡར་བྱུང་བཞག་པ་མ་རེད་པ། ལོ་མང་པོ་ཉམས་མྱོང་བསགས། ལོ་མང་པོ་ཕན་ཚུན་གླེང་སློང་བྱས། ལོ་མང་པོ་ཕན་ཚུན་ལས་ཀ་མཉམ་དུ་བྱས། ཨ་ནི་ཅིག་འུ་ཐུག་ཐབས་ཟད་ནས་ད་ལྟ་དཔེ་བཞག་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ལས་དོན་ཐོག་ལ་ཨ་ནི་ཅིག་མཉམ་དུ་བྱེད་ས་ཡིན་ན་བྱེད་ཀྱི་ཡིན་ཟེར། ད་དཔེ་བཞག་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་དང་འབྲེལ་བའི་གནད་དོན་ཡིན་ནའི་རེད། ནད་ཡམས་ཀྱི་གནད་དོན་ཡིན་ནའི་རེད། ཡང་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་སྤྱི་ལ་གནོད་འཚེ་ཡོང་ཡ་གི་གནད་དོན་དེ་ཚོ་ད་རྒྱ་མི་མཉམ་དུ་འབྲེལ་བ་མ་བྱེད་རང་བྱེད་རེད། ག་རེ་ཟེར་ན་འཛམ་བུ་གླིང་གི་དབང་ཆེན་པོའི་རྒྱལ་ཁབ་ཅིག་རེད། ཡང་དངོས་སུ་རྒྱ་མི་གིས་ད་ག་ནང་བཞིན་རྒྱལ་སྤྱིའི་གི་འགྲོ་ལུགས་དང་མ་མཐུན་པ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་མ་མཐུན་པའི་གི་ལས་ཀ་མུ་མཐུད་བྱས་པ་ཡིན་ན་དེ་ལ་གདོང་ལེན་བྱེད་ཀྱི་ཡིན། རྩོད་གླེང་བྱེད་ཀྱི་ཡིན་ཟེར་གྱི་ཡོད། དེ་མ་བྱེད་རང་བྱེད་རེད། དེ་ཡིན་དུས་ཙང་ནས་རང་བཞིན་གྱིས་ད་ལྟ་ཡོ་རོབ་མཐུན་ཚོགས་ཀྱི་དཔེ་བཞག་པ་ཡིན་ན། ད་ལྟ་ཀ་བ་དྲུག་ལྡན་གཅིག་ནང་ལ་ག་རེ་ཡོད་ཟེར་ན། སོ་སོ་རང་ཁེ་གཙང་གི་ཨ་ནི་རང་དབང་ལྡན་པའི་ཐོག་ནས་ཨ་ནི་ཡང་སྲིད་ཇུས་གཅེས་སྐྱོང་ཟེར་ཏེ། ད་འདི་ཉམས་མྱོང་ནི་ག་རེ་བྱས་པས་ཟེར་ན། ཨ་མི་རི་ཀའི་ལོ་4འི་རིང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་རིང་པོ་ཐོག་ལ་གྲོགས་སྒྲིག་གི་ཨ་ནི་འཆམ་མཐུན་གྱི་ལས་རིགས་མཉམ་པོ་བྱེད་ཡས་ཀྱི་འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཡས་ཀྱི་རྣམ་པ་མ་འདྲ་བའི་གི་ཨ་ནི་ལས་རིམ་མང་པོ་ཅིག་རྡོག་རོལ་བཏང་དུས་ཙང་ནས་ཐོབ་རྒྱག་གོ་རྒྱག་ཨ་ནི་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རེད། ལྷིང་འཇགས་ལ་གནོད་འཚེ་གི་གནས་སྟངས་ཡོང་དུས་ནི་རང་བཞིན་གྱིས་དེ་དུས་ཡོ་རོབ་མཐུན་ཚོགས་ཨ་ནི་ཅིག་ཁེར་རྐྱང་གི་སྲིད་ཇུས་ཟིན་ཡས་ལམ་སང་གྲ་སྒྲིག་མེད་པའི་བཟོ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གནད་དོན་གཅིག་ལ་ག་རེ་གསུངས་ཡོད་རེད་ཟེར་ན། བསམ་ཚུལ་མ་མཐུན་པ་ཡོད་པ་ཡིན་ན་ད་ག་རང་ལ་གདོང་ལེན་བྱས་རྗེས་རྩོད་ལེན་བྱེད་ཀྱི་ཡིན། ད་ག་ནང་བཞིན་མཐའ་མ་དྲུག་པ་དེ་ལ་ག་རེ་ལབ་དགོས་ཟེར་ན། ཡོ་རོབ་མཐུན་ཚོགས་ཀྱི་དམིགས་བསལ་ཁེ་ཕན་དང་། ད་ག་ནང་བཞིན་ཡོ་རོབ་མཐུན་ཚོགས་ཀྱི་གཞི་རྩའི་ཁྱད་ཆོས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། འདི་དཔེ་མི་སྲིད་ཀྱི་རྩ་བའི་དམ་བཅའ་རེད། གལ་སྲིད་འདི་རྩ་བའི་དམ་བཅའ་འདི་ཡོ་རོབ་མཐུན་ཚོགས་ཀྱིས་སྲུང་སྐྱོབ་མ་བྱུང་བ་ཡིན་ན། ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཨ་ནི་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཨ་ནི་ཁྲིམས་ལུགས་དབང་འཛིན་ཟེར་ཡས་ཀྱི་ནུབ་ཕྱོགས་ཀྱི་བསམ་བློ་འདི་རང་བཞིན་གྱིས་ཨ་ནི་མར་ཉམས་རྡོག་རོལ་ཕྱིན། ཨ་ནི་རྒྱ་མིའི་གི་ཨ་ནི་ཁྱད་ཆོས་ལྡན་པའི་གི་དམངས་གཙོ་དང་རང་དབང་ཟེར་དེ་ཨ་ནི་མི་གཅིག་དབང་འཛིན་རྒྱ་ནག་དམར་པོའི་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་རྒྱལ་སྤྱིའི་ནང་ལ་ཁྱབ་སྤེལ་བྱས་དེ་འདྲ་རེད། ལགས་སེ། ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་རྩ་བའི་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་དང་འབྲེལ་བའི་གི་ད་ཅིག་གྲོས་ཆོད་ཁག་ཅིག་བཞག་པའི་ནང་ལོགས་ནས་ཡང་མངོན་གསལ་ཆེ་བ་གཅིག་དེ་ད་ཟླ་བ་འདིའི་ནང་ལོགས་ལ་ཡང་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཅིག་ད་ལྟ་རྒྱ་ནག་གི་སང་ལོའི་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེའི་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་སྐུ་ཚབ་མི་སྣ་མཉམ་ཞུགས་མ་གནང་ཡས་ཀྱི་ད་ཅིག་ཚད་མཐོའི་གི་གྲོས་ཆོད་བཞག་པ་འདི་ཆགས་བསྡད་ཀྱི་ཡོད་རེད། རྩ་བའི་གྲོས་ཆོད་འདི་འདྲ་བོ་བྱས་ན་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁོ་མཚོན་དོན་ཙམ་ཞིག་ལས་ཅིག་ཡང་གཞུང་གིས་ངེས་པར་དུ་ལག་བསྟར་གནང་དགོས་དེ་འདྲ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ངས་བཀའ་འདྲི་ཞུ་ཡས་འདི་ད་ཡུ་རོབ་ཀྱི་ཚོགས་མི་རྒྱལ་ཁབ་ཚོའི་གི་ངོས་ནས་ཡང་གྲོས་ཆོད་འདི་ལ་ཡ་ངོས་ལེན་གནང་བྱས་ཕྱི་དྲིལ་གྱི་ཅིག་སྐུ་ཚབ་མི་སྣ་ཨོ་རྩལ་འགྲན་ཚོགས་ནང་ལོགས་ལ་ཡ་ཆེད་གཏོང་མ་གནང་ཡས་འདི་གི་གལ་འགངས་འདྲ་བོ་ཅིག་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ག་ཚོད་གཟིགས་གནང་གི་འདུག་གས། ངས་དཔེ་གལ་ཆེན་པོ་མཐོང་གི་ཡོད་རེད། དཔེ་བཞག་ན་རྒྱ་ནག་ཡིན་པ་ཡིན་ན་གཤིས་ཀ་འདི་ཨ་ནི་ཅིག་ག་རེ་ཟེར་བཙན་པོ་དབང་ཤུགས་ཨ་ནི་བཙན་གནོན་ཨ་ནི་ག་རེ་ཟེར་རེད། དབང་ཆ་གཅིག་སྡུད་ཀྱི་སྤྱི་ཚོགས་གཅིག་ཡིན་དུས་ཙང་ནས་ཁོ་ཅིག་ག་རེ་གང་ནས་བཤད་པ་ཡིན་ན་འོག་ནས་ཉན་དགོས་ཀྱི་ཡོད་པའི་བཟོ་ཅིག་གཤིས་ཀ་ཡོད་པ་དེ་འཛམ་བུ་གླིང་ཐོག་ལ་རང་བེད་སྤྱོད་བྱེད་ཀྱི་ཡོད་རེད་རྒྱ་ནག་འདི་ད་འཛམ་བུ་གླིང་ནང་གི་རྒྱལ་ཁབ་ཡིན་ནའི་རེད། དཔོན་རིགས་ཚོ་གི་ཚོར་བ་ཡོང་དུས་ཙང་རང་བཞིན་གྱིས་ད་ལོ་མང་པོ་ཚོར་ཡོང་དུས་ཙང་འདི་མ་བདེ་བ་དང་མ་འགྲིག་པ་ཅིག་དང་མ་མཐུན་པ་ཅིག་ཡོང་གི་ཡོད་པ་གཅིག་དང་། གཉིས་ནས་འདིའི་གོམས་གཤིས་འདི་ཨ་ནི་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱལ་སྤྱི་གི་གཤིས་ཀ་ཁོ་རང་འགྱུར་བ་བཏང་ཡས་ཀྱི་རྒྱ་ནག་གི་ཐབས་ཇུས་ཡིན་པ་ཤེས་ཡོང་དུས་ཙང་ནི་རང་བཞིན་གྱིས་འདི་ལ་གདོང་ལེན་བྱེད་ཀྱི་ཡོད། གདོང་ལེན་བྱེད་དུས་ཙང་ད་རྗེས་མ་ལོ་ ཨོ་ལིམ་པིག་རྩེད་འགྲན་ཡིན་མིན་ད་ལྟ་ནས་བརྡ་གསལ་པོ་བཏང་གི་ཡོད་རེད། དེ་བཏང་ཡས་དེ་ག་རེ་ཟེར་ན་རྒྱལ་སྤྱིའི་གི་འགྲོ་ལུགས་རེད། གཅིག་གིས་གཅིག་ལ་སྐད་ཆ་བཤད། གཅིག་གིས་གཅིག་ལ་གནས་ཚུལ་བཤད། ཨ་ནི་གོ་ཤེས་ཉན་ཤེས་བྱས། བསམ་ཚུལ་གྲོས་བསྡུར་བྱས་ནས་ཨ་ནི་ལག་བསྟར་བྱེད་ཡས་ཀྱི་སྤྱི་ཚོགས་ཅིག་བསྐྲུན་དགོས་རེད་མ་གཏོགས། ང་རྒྱལ་གཞན་ཕམ་གྱི་སྤྱི་ཚོགས་འདི་གིས་ཨ་ནི་འཛམ་བུ་གླིང་འདི་ལ་ཞི་བདེ་ཡོང་གི་མེད་པ་ཅིག་ཡིན་དུས་ཙང་ནས། འདི་ཡོ་རོབ་མཐུན་ཚོགས་ཀྱི་ལངས་ཕྱོགས་འདི་ད་ལྟ་ནས་གསལ་པོ་རེད་ལ། དེ་ཡང་ཁོ་ཅིག་འཁྲབ་སྟོན་གྱི་བཟོ་འདྲ་དང་ཨ་ནི་ཅིག་དེ་འདྲའི་ཨ་ནི་ཅིག་མཛེས་པོ་ཡོང་ཡ་དེ་འདྲའི་གང་ཡང་མ་རེད་བསམ་གྱི་འདུག་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་ཡོ་རོབ་མཐུན་ཚོགས་ཀྱི་གཞི་རྩའི་སྲུང་སྐྱོབ་བྱེད་ཡ་གི་ཁྱད་ཆོས་ཅིག་རེད། ད་ལྟ་བོད་ཤིན་ཅང་ཨུ་གུར་ག་རེ་ཟེར་ག་ད་ནང་བཞིན་སོག་པོ་དེ་ཚོའི་གི་གནད་དོན་རྒྱུན་དུ་ནས་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ལོ་རེ་ལོ་རེ་གྲོས་བསྡུར་ཡོང་དུས་གླེང་སློང་བྱེད་རྒྱུ་མཚན་ག་རེ་རེད་ཟེར་ན། འདི་གླེང་སློང་མ་བྱས་པ་ཡིན་ན་རྒྱ་ནག་གི་ཨ་ནི་རྒྱ་ནག་འོག་ལ་ཡོད་པའི་གི་ཨ་ནི་མི་རིགས་ཡིན་པ་ནི་རེད། ས་ཡུལ་ག་བ་ཡིན་པ་ན་རང་སྣང་གང་དྲན་བྱས་པ་འདི་ཨ་ནི་བརྩི་མཐོང་བྱས་པ་ཡིན་ན་རང་བཞིན་གྱིས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་རང་དབང་དང་འཐབ་རྩོད་ཀྱི་ཨ་ནི་སྲུང་སྐྱོབ་བྱེད་མཁན་གྱི་སྤྱི་ཚོགས་ཡིན་ཟེར་ཡས་འདི་གི་ངོ་བོ་འདི་བརླག་འགྲོ་གི་ཡོད་རེད། དེ་མིན་པའི་ཐོག་ནས་ད་ལྟ་ད་གལ་ཆེ་ས་ལ་ཨ་ནི་ད་སྔ་མོའི་གི་མཐུན་འབྲེལ་གྱི་ཨ་ནི་ག་སོ་རེད། རྒྱལ་ཁབ་ད་ཨ་མེ་རི་ཀ་ད་ག་ནང་བཞིན་གྱི་ཤར་ཕྱོགས་རྒྱལ་ཁབ་ད་ཨོ་སི་ཀྲི་ལི་ཡ་ཁེ་ན་ཌ་དེ་ཚོ་དང་མཉམ་དུ་ད་ལྟ་ང་ཚོའི་གི་ཨ་ནི་བློ་མཐུན་རྒྱལ་ཁབ་མང་པོ་གཅིག་གིས་ལངས་ཕྱོགས་གཅིག་མཚུངས་ཟིན་ཡོང་དུས་ཙ་ནས་རྒྱ་ནག་ལ་ཨ་ནི་མ་འོངས་པ་ཨ་ནི་ཨོ་ལིམ་པིག་ཐོག་ལ་ཨ་ནི་ལངས་ཕྱོགས་འདི་གནོན་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་དེ་ཙང་འདི་ཁོ་རང་གི་ཨ་ནི་ནུས་པ་ལྡན་པའི་གི་ལངས་ཕྱོགས་ཤིག་རེད། ལགས་སེ། འདིའི་ཐད་ལ་ལྷ་སྒྲོན་ལགས་ངོས་ནས་ཁྱེད་གསུང་ཡ་ཡོད་ན། ད་འདི་དེ་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་ཡུ་རོབ་མཐུན་ཚོགས་ཀྱིས་བོད་པའི་གནད་དོན་སྒང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱས་ཡོད་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་རྒྱབ་སྐྱོར་བྱས་ཡོད་རེད། བོད་ནང་ལ་ཡ་ཨ་ནི་ད་ཆབ་སྲིད་གནས་སྟངས་ག་འདྲ་ཡོད་མེད་དེ་འདྲའི་སྒང་ལ་ཡ་ད་གྲོས་འཆར་དང་དེ་འདྲ་མང་པོ་རེ་ཛོ་ལུ་ཤན་ལབ་ཡོད་པ་མང་པོ་ཞིག་བཞག་ཡོད་རེད། ད་དེ་འདྲའི་ཅིག་གྲངས་ཀ་འདྲ་བོ་ཅིག་དེ་འདྲའི་ཅིག་ཡས་མས་འདྲ་ཞིག་བྱས་པ་ར་བྱས་ནས། 1988ནས་བྱས་ནས་ད་2018བར་དུ་བཞག་པ་ར་བྱས་ནས་ད་ག་ལ་ཁོང་ཚོ་གི་གྲོས་འཆར་ལབ་དགོས་རེད། རེ་ཛོ་ལུ་ཤན་འདི་ག་ཚོད་བྱས་ནས་ད་གྲངས་ཀ་འདྲ་བོ་ཅིག་བརྩི་བ་ར་བྱས་ནས་40ལྷག་ཙམ་ཅིག་དེ་འདྲའི་འདྲ་བོ་ཞིག་ཡོད་པ་འདྲ་བོ་ཅིག་གནས་ཚུལ་འདུག་ད་འདི་ག་གི་ད་ཡང་ཡུ་རོབ་མཐུན་ཚོགས་ཀྱི་ག་སོ་རེད། འདི་ག་ལ་ཡ་བོད་པའི་གནད་དོན་སྒང་ལ་རྒྱབ་སྐྱོར་ཅིག་འདོན་དགོས་རེད། ཡིན་ནའི་རྒྱབ་སྐྱོར་འདི་ད་ག་སོ་རེད། ད་ལྟ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཞུ་བ་ནང་བཞིན་རེད། ད་དེ་མཚོན་དོན་གཅིག་པུ་ཞིག་མ་གཞི་ད་སིམ་བོ་ལིག་ཟེར་བ་དེ་འདྲས་ཞིག་མ་གཞི་དེའི་རྒྱབ་ལ་ཡ་ད་ག་རེ་རྒྱ་ནག་ལ་ཡ་ཤུགས་རྐྱེན་སྤྲད་ཀྱི་ཨ་ནི་ག་སོ་རེད། དེ་འདྲས་ཀྱི་ཐབས་ཤེས་ཅིག་ཞེ་དྲག་མེད་སྐྱོ་འདྲ་བོ་ཞིག་དེ་འདྲས་ཞིག་མཐོང་གི་འདུག་ལགས། ཨ་ནི་ད་ཡིན་ནའི་ད་ངེད་ཀྱི་འདི་སྒང་ལ་ཡ་སྣོན་པ་ག་རེ་རྒྱག་གི་ཡིན་ཟེར་ན་ར། ད་དེ་འདྲས་ཅིག་གནས་ཚུལ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་ད་ད་ལྟ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་གཉིས་ཀྱི་འབྲེལ་བ་འདི་ད་ཏོག་ཙམ་ཅིག་ཉམས་ཆག་འགྲོ་བསྡད་པའི་གི་གནས་ཚུལ་ཞིག་ཡིན་དུས་ཙམ་པ་ལ་དེའི་གནས་ཚུལ་དེ་སྒང་ལ་ཡ་ག་རེ་གི་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར་ན། བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར་ན། ཡུ་རོབ་ཀྱི་ནང་ལོགས་ལ་ཡ་མི་མང་གི་ད་ལྟ་ཕྱོགས་ཅིག་ཡོད་རེད་བ། ད་ལྟ་རྒྱ་ནག་ལ་ཡ་ལྟ་ཕྱོགས་ད་ལྟ་ད་ཉེ་ཆར་ད་ལྟ་མི་མང་གི་བསམ་ཚུལ་ད་འདི་བསྡུ་རུབ་བྱེད་མཁན་ད་ལྟ་Pew Research Survey ལབ་ཡོད་དོ། Pew Survey ཉེ་ཆར་མི་མང་བསམ་ཚུལ་བསྡུ་སྐྱོར་ནང་ལོགས་ལ་ཡ་ཡུ་རོབ་ཀྱི་མི་མང་བསམ་ཚུལ་བསྡུ་སྐྱོར་ནང་ལ་ཡ་བསམ་ཚུལ་ཤུགས་ཆེན་པོ་ག་རེ་སླེབས་ཀྱི་འདུག་ཟེར་ན། རྒྱ་ནག་དེ་ཡུ་རོབ་མཐུན་ཚོགས་ལ་ད་ག་རེ་ཟེར་དགོས་རེད། པར་ཊི་ནར་ཡག་པོ་ཞིག་མིན་པ། ཐི་རེཊ་ཟེར་གྱི་འདུག་དེ་འདྲས་ཅིག་ཡིན་པ་ཅིག་ངོས་འཛིན་གྱི་འདུག་ད་དེ་འདྲས་ཅིག་ལབ་དུས་རང་བཞིན་གྱིས་ཡུ་རོབ་མཐུན་ཚོགས་ཁོ་རང་རང་གཅིག་པུ་མིན་པ་བྱས། ཡུ་རོབ་མི་མང་ཡུ་རོ་པིན་མི་མང་ཁོ་རང་ཚོ་གིས་རྒྱ་ནག་ལ་ཡ་ལྟ་ཚུལ་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་འདྲས་ཅིག་སླེབས་དུས་ཙམ་གནས་ཚུལ་ག་རེ་སླེབས་ཡོད་ཟེར་ན། ཡུ་རོབ་མཐུན་ཚོགས་ངོས་ནས་ག་རེ་དགོས་འདུག་ལབ་དགོས་ཟེར་ན། ཨ་ནི་ཁ་ས་ད་ལྟ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྔོན་ལ་ཞུ་བ་ནང་བཞིན་རེད། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ་ལ་ཡ་མཐུན་འབྲེལ་བྱེད་ས་ལ་བྱེད་ཀྱི་ཡིན། གདོང་ལེན་བྱེད་ས་ལ་བྱེད་ཀྱི་ཡིན། དེ་འདྲས་ཞུ་གི་ཡོད་རེད། ད་ཡིན་ནའི་མི་མང་གི་བསམ་ཚུལ་དེ་ཤུགས་ཆེན་པོ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མཐུན་འབྲེལ་བྱེད་ས་ལ་བྱེད་ཀྱི་ཡོད་རེད། ཏན་ཏན་བྱེད་ཀྱི་ཡོད་རེད། ཚོང་འབྲེལ་དང་ག་རེ་ཡིན་ནའི་ཁེ་བཟང་ཤུགས་ཆེན་པོ་རག་གི་ཡོད་རེད། བྱེད་ཡས་ཐུབ་ཀྱི་རེད། བྱེད་ཀྱི་ཡས་རེད། ད་ཡིན་ནའི་གདོང་ལེན་བྱེད་ས་དེ་ལ་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱིས་ཡུ་རོབ་མཐུན་ཚོགས་ནང་ལ་ཡ་བསམ་ཚུལ་འདྲ་མ་འདྲ་མང་པོ་ཞིག་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་ཡུ་རོབ་མཐུན་ཚོགས་དེ་རང་བཞིན་གྱིས་ག་རེ་ཟེར་དགོས་རེད། རྒྱལ་ཁབ་27ཡོད་དུས་དེ་ནང་ལ་ཡ་བསམ་ཚུལ་དབྱེ་མེད་མང་པོ་ཞིག་འགྲོ་གི་རེད། བསམ་ཚུལ་མང་པོ་ཞིག་ཏག་ཏག་མཐུན་གྱི་ཡོད་མ་རེད། བྱས་ཙང་རྒྱ་ནག་ལ་ཡང་གདོང་ལེན་བྱེད་དུས་ཙམ་པ་ལ་ཡང་མི་མང་གི་བསམ་ཚུལ་ག་ལ་གདོང་ལེན་དེ་ཤུགས་ཆེ་ཙམ་བྱེད་དགོས་འདུག་གདོང་ལེན་དེ་ནན་པོ་ཞིག་བྱེད་དགོས་འདུག་ད་གདོང་ལེན་དེ་ག་བ་ལ་སླེབས་ཀྱི་ཡོད་རེད་ཟེར་ན་ར། ཨ་ ནི་ད་ལྟ་བོད་ཀྱི་གནས་ཚུལ་སྒང་ལ་གཅིག་བྱས། ཤིན་ཅང་གི་གནས་ཚུལ་སྒང་ལ་གཅིག་བྱས། ད་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དེ་འདྲའི་གི་གནས་ཚུལ་སླེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་ཡུ་རོབ་མཐུན་ཚོགས་ཀྱིས་ཨ་ནི་གདོང་ལེན་དེ་རྒྱ་ནག་ལ་ཡ་ཤུགས་ཆེ་ཙམ་དང་བརྡ་ལན་དེ་ཤུགས་ཆེ་ཙམ་སྤྲད་དགོས་ཡ་དེ་འདྲའི་ཅིག་བསམ་ཚུལ་ཤུགས་ཆེན་པོ་ཞིག་ཐོན་གྱི་འདུག་ལགས། ལགས་སེ། ད་རྩ་བའི་ད་ལྟ་རྣམ་པ་གཉིས་ཀ་གིས་གསུངས་སོང་། ད་ད་ལྟའི་གི་ད་དུས་ཚོད་འདྲ་བོ་བྱས་ན་རྒྱ་ནག་དང་ལྷག་པར་དུ་ད་རྒྱལ་སྤྱིའི་གི་རྒྱལ་ཁབ་འདྲ་མིན་གྱི་བར་ལ་ཡ་ད་ཅིག་འབྲེལ་ལམ་དེ་ཇེ་སྡུག་འགྲོ་བཞིན་པའི་དུས་ཚོད་ཆགས་ཡོད་དུས། ཡང་འདིའི་ཁྲོད་ལ་ཡ་ང་རང་ཚོ་བོད་མི་ཚོས་ཀྱི་ཅིག་དུས་ཚོད་དེ་ཅིག་དམ་འཛིན་གནང་བྱས་གོ་སྐབས་དེ་ལེན་པའི་ཐོག་ནས་ག་རེ་འདྲ་བོ་ཞིག་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་ལྷ་སྒྲོན་ལགས། ད་ངེད་ཀྱིས་ད་དངོས་གནས་ཁོ་ར་དེ་འདྲའི་ཅིག་གི་གནས་ཚུལ་ཞིག་སླེབས་དུས་ཙམ་པ་ལ་ཡ། རྒྱ་ནག་དང་ད་ཡུ་རོབ་མཐུན་ཚོགས་གཉིས་ཀྱི་འབྲེལ་བ་དེ་ཅིག་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་ཅིག་སླེབས་དུས་ཙམ་པ་ལ་ཡ་བོད་པའི་གི་གནད་དོན་འདི་ད་ཡུ་རོབ་མཐུན་ཚོགས་ཀྱིས་གླེང་ཐུབ་པའི་དང་འདི་གཅིག་པུ་མ་རེད། ཡུ་རོབ་མཐུན་ཚོགས་སྔོན་ནས་ཞུ་བ་ནང་བཞིན་རེད། ད་འདི་གི་སིམ་བོ་ལིག་གཅིག་པུ་མེད་པ་བྱས། མཚོན་རྟགས་ཅིག་གཅིག་པུ་མེད་པ་བྱས། ཡུ་རོབ་མཐུན་ཚོགས་ཀྱིས་ད་ཤིན་ཅང་གི་ད་ལྟ་གནས་ཚུལ་འདི་གླེང་ནས་སེང་ཤོན་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་བཏང་རེད། སེང་ཤོན་བཏང་རེད་རྒྱ་ནག་ལ་ཡ། ད་ཡིན་ནའི་བསམ་ཚུལ་ག་རེ་སླེབས་པ་ཟེར་ན། སེང་ཤོན་བཏང་བ་ར་ཅིག་ཆ་བཞག་ནས་ར་ལ། སེང་ཤོན་འདི་ད་ལྟ་ང་ཚོའི་གི་བསྡུར་བ་ར་ཅིག་ན་1989་ལོ་གི་ཐེ་ནན་མེན་སི་ཀོའེ་གི་ཆེད་ལ་སེང་ཤོན་བཏང་རྒྱུ་དེ་དང་ད་ད་ལྟ་སེང་ཤོན་ཐེངས་མ་གཉིས་པ་དེ་ཤིན་ཅང་སྒང་ལ་བཏང་ཡོད་རེད། རྒྱ་ནག་སྒང་ལ། འདི་གཉིས་བསྡུར་བ་ར་ཅིག་ན་ར་འདི་གཉིས་ཁྱད་པར་ཞེ་པོ་འགྲོ་བསྡད་ཡོད་རེད། ད་ཐེ་ནན་མེན་སི་ཀོའེ་གི་སེང་ཤོན་འདི་རྒྱ་ནག་ལ་ཡ་ད་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་སྤྲད་པ་མ་ཟད། ད་ལྟ་ཡང་རྒྱ་ནག་གིས་ཞེད་སྣང་ཅིག་བྱེད་དགོས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ད་སེང་ཤོན་ཐེངས་མ་གཉིས་པ་དེ་ད་ང་ཚོས་མཐོང་ལེ་བོ་རེད། ཤིན་ཅང་སྒང་ལ་བཏང་གི་ཡོད་རེད། ཡིན་ནའི་སེང་ཤོན་འདི་འདི་ག་ཙམ་གྱི་ཤུགས་རྐྱེན་ཤུགས་སྤྲད་ཐུབ་ཡོད་མ་རེད། སེང་ཤོན་འདི་ཤུགས་རྐྱེན་སྤྲད་མ་ཐུབ་པའི་སྒང་ལ་ཡ་རྒྱ་ནག་ཁོ་རང་ཡང་ད་ལྟ་གི་གནས་ཚུལ་དེ་སྒང་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དཔལ་འབྱོར་སྒང་ལ་སྟོབས་ཆེན་པོ་ཞེ་པོ་ཆགས་ཡོད། སྟོབས་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་ར། ད་དེ་འདྲས་ཅིག་ང་ཚོ་ག་དུས་མཐོང་གི་ཡོད་རེད་ཟེར་ན། ད་ལྟ་ཡུ་རོབ་མཐུན་ཚོགས་ཀྱིས་ཤིན་ཅང་གི་གནས་ཚུལ་འདི་གླེང་ནས་སེང་ཤོན་བྱེད་པའི་སྒང་སེང་ཤོན་བྱེད་དུས་རྒྱ་ནག་གིས་འདི་ལ་བརྡ་ལན་འདི་ལས་ཞེད་སྣང་ཚ་ཞིག་དེ་འདྲས་ཕར་སྤྲད་ཀྱི་གནས་ཚུལ་ཞིག་བྱུང་བ་ར། ད་དེ་འདྲས་ཀྱི་གནས་ཚུལ་ཛ་དྲག་པོ་བྱུང་བ་ལ་ཡ་ཨ་ནི་རྒྱ་ནག་དང་ཡུ་རོབ་མཐུན་ཚོགས་ཀྱི་ད་ལྟ་Comprehensive Agreement on Investment ལབ་ནས་དེ་འདྲས་ཅིག་གི་ཨ་ནི་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་དེ་དེ་འདྲས་བྱས་ནས་འགག་བསྡད་ཡོད་ཀྱི་གནས་ཚུལ་ཡོད་རེད། ད་དེ་འདྲས་ཅིག་སྒང་ལ་ཡ་ང་ཚོའི་གི་བོད་པའི་གི་གནས་ཚུལ་ཞུ་རོགས་ལ། བོད་པའི་གི་གནས་ཚུལ་ད་ང་ཚོ་གི་རེ་ཛོ་ལུ་ཤན་དང་དེ་འདྲའི་གཅིག་པུ་ཅིག་མེད་པ་ཐོག་ནས་ད་དམིགས་བསལ་གྱི་འདི་དང་ག་རེ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་ཟེར་ན། བོད་པའི་གི་གནས་ཚུལ་དེ་ཡུ་རོབ་མཐུན་ཚོགས་གཅིག་པུ་མ་རེད། ཨ་རི་ནང་ལ་ཡང་གཅིག་པ་གཅིག་རྐྱང་། ཨ་རི་ཅིག་ཆགས་པ་ཨ་རི་ནང་ལ་ཡང་ཆ་བཞག་ན་ང་ཚོ་གི་ཉེ་ཆར་Tibet Policy and Support Act དེ་འདྲའི་ཅིག་ཁོང་ཚོ་གི་དེ་བྱེད་ཐུབ་རེད་ར། པཱས་བྱེད་ཐུབ་རེད། ད་འདི་གི་ལོ་རྒྱུས་དེ་ག་འདྲས་འཁྱེར་སླེབས་པ་རེད་ཟེར་ན། ཡུ་རོབ་མཐུན་ཚོགས་ལ་ཡང་དེ་འདྲའི་ཅིག་ང་ཚོ་གི་པཱས་བྱེད་ཐུབ་ན་དེ་འདྲའི་ཅིག་བསམ་ཚུལ་མང་པོ་སླེབས་པ་རེད། ད་ཡིན་ནའི་ངེད་ཀྱིས་འདི་དེ་ཡོང་གི་རེད་བསམ་གྱི་ཡང་མི་འདུག་ར། ད་སྤྱིར་བཏང་ནས་ཁོ་ར་ཡུ་རོབ་མཐུན་ཚོགས་དེ་ཁོ་ར་ང་ཚོ་ཡུ་རོབ་མཐུན་ཚོགས་ལབ་དེ་ཡོད་རེད། འདི་ནང་ལ་རྒྱལ་ཁབ་27་ཡོད་རེད། རྒྱལ་ཁབ་27་ནས་རྒྱལ་ཁབ་ཕྱེད་ཀ་ལྷག་ཅིག་ག་རེ་དཔལ་འབྱོར་ཐོག་ལ་སྐྱོ་བ་ཡོད་རེད། རྒྱ་ནག་ལ་ཉེ་བ་ཡོད་རེད། རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེ་ཡ་ཡོད་རེད། དེ་འདྲས་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། བསམ་ཚུལ་ཅིག་ལོགས་ཀ་ཅིག་སླེབས་དུས་ཙམ་པ་རང་བཞིན་གྱིས་འདི་ག་ལ་སླེབས་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་དེ་འདྲས་ཅིག་ལྟ་ན་ང་ཚོས་གོ་སྐབས་ཅིག་ག་རེ་བསྐྲུན་ཐུབ་ཟེར་ན། ཨ་རི་ནང་ལ་ཡང་ཤིན་ཅང་གི་གནས་ཚུལ་དེ་དེ་འདྲས་འཇུ་བའི་སྐབས་ལ་ཡང་ཡུ་རོབ་མཐུན་ཚོགས་ཀྱིས་འདི་གི་མུ་མཐུད་བྱས་དེ་འདྲས་ཅིག་གནས་ཚུལ་དེ་མུ་མཐུད་བྱས་སླེབས་རེད། ད་ད་ལྟ་ཉེ་ཆར་ག་རེ་ཆགས་ཡོད་ཟེར་ན། གནས་ཚུལ་ཅིག་ག་རེ་སླེབས་ཡོད་ན། ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་Magnitsky Act ལབ་ནས་དེ་འདྲས་ཅིག་ཁོང་ཚོས་ཀྱི་ཡང་ཨེཀ་དེ་ཨིམ་པི་ལི་མེན་ཊི་བྱས་རེད་བ། ད་འདི་ཨེཀ་དེ་ཨ་རི་དང་དབྱིན་ཇི་གི་ད་ལྟ་UK་ལ་ཡོད་རེད་བ། འདི་ཚོ་ཁོ་རང་ཚོ་གཉིས་ཀྱི་ཁ་སྔོན་མ་ནས་དེ་འདྲས་ཅིག་ཨེཀ་དེ་ཡོད་པ་ཅིག་ཡོད་པ་དང་དེ་རྒྱ་ནག་མཉམ་དུ་འབྲེལ་བ་ཅིག་ཡོད་པ་དེ་འདྲས་ཤིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཉེ་ཆར་རང་ཡུ་རོབ་མཐུན་ཚོགས་ཀྱིས་ཉེ་ཆར་རང་དེ་འདྲས་ཅིག་ཨེཀ་དེ་ཨིམ་པི་ལི་མེན་ཊི་བྱས་རེད། དེ་ཨེཀ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་སུ་འདྲ་བོ་ཞིག་ཡིན་ན་པ་ར་ཞིག་ན་ར། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཡ་ད་གལ་སྲིད་འགྲོ་བ་མིའི་ཐོབ་ཐང་སྤྲད་མ་སྤྲད་པ་དང་ལུང་པའི་གི་གནས་ཚུལ་ཨ་ནི་ཆོས་དད་རང་མོས་སྤྲད་མེད་པ་ཞིག་ན། ཨ་ནི་ལུང་པ་འདི་གི་ཚོང་འབྲེལ་དང་འདི་ཚོ་ལ་གནོད་སྐྱོན་ཤུགས་ཆེན་པོ་བྱུང་གི་དེ་འདྲས་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། ད་ཉེ་ཆར་རང་ཡུ་རོབ་མཐུན་ཚོགས་ཀྱིས་འདིའི་ཨེཀ་དེ་འཁྱེར་བྱས་རྒྱ་ནག་མཉམ་དུ་ཡ་ཚོང་འབྲེལ་གྱི་འབྲེལ་བ་ཆ་ཚང་མ་རེད། ཚོང་འབྲེལ་གྱི་འབྲེལ་བ་ག་ལ་ཆགས་ཡོད་ཟེར་ན། ཨེགས་པོར་ཊི་གི་ཚོང་འབྲེལ་གྱི་འབྲེལ་བ་བྱོས་ར། འོ་འདི་ག་ལ་ཡང་གནོད་སྐྱོན་བྱུང་གི་རེད་ཟེར་ན་དེ་འདྲའི་ཅིག་ཨ་ནི་གནས་ཚུལ་ཞིག་ཆགས་བསྡད་ཤག་ལགས། ལགས་སེ། བཀྲ་ཤིས་ཕུན་ཚོགས་ལགས། རྩ་བའི་ད་ལྟ་ཡུ་རོབ་མཐུན་ཚོགས་ཀྱིས་ད་ལྟ་རྒྱ་ནག་གི་ད་ཅིག་སང་ལོའི་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་ལ་ཡ་ཕྱི་འབྲེལ་གྱི་ད་ཅིག་སྐུ་ཚབ་མི་སྣ་མཉམ་ཞུགས་གནང་མི་ཆོག་པའི་གི་གྲོས་ཆོད་བཞག་འདི་འདྲ་བོ་བྱས་ན། ད་ལྟ་ཡུ་རོབ་མཐུན་ཚོགས་ཙམ་མ་ཟད་དབྱིན་ཡུལ་རེད། དེ་གི་རྒྱལ་ཁབ་མང་པོ་ཅིག་གིས་འདི་ལ་ཡ་གཙོ་བོ་ད་ལྟ་ང་ཚོ་དབྱིན་སྐད་ཐོག་ནས་ཞུས་ན་multilateral approach ཞུ་གི་རེད་བ། ད་ཅིག་རྒྱལ་ཁབ་མང་པོ་ཅིག་གིས་མཉམ་འབྲེལ་ཐོག་ནས་གནོན་ཤུགས་སྤྲད་ཆགས་བསྡད་ཀྱི་ཡོད་དུས། འདིའི་ཐོག་ལ་ཡང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཅིག་སྦྲ་སེལ་སྐུ་ཚབ་དོན་གཅོད་ཀྱི་ངོ་བོའི་ཐོག་ནས་འདིའི་སྒང་ལ་ཡང་བཞེངས་ཕྱོགས་ཞུ་གི་རེད་བ། འདི་ག་རེ་འདྲ་ཞུས་ན། ཡང་ན་འདིའི་གནད་འགག་ག་ཚོད་ཆགས་ཡོད་ན། མཐུན་ཚོགས་ཀྱི་ཆགས་སྟངས་ཁོ་རང་རྒྱལ་ཁབ་མང་པོ་ཚུར་གྲོས་མཐུན་བྱུང་བའི་གི་ཨ་ནི་མཐུན་ཚོགས་ཅིག་ཡིན་དུས་རང་བཞིན་གྱི་གཞི་རྩ་ཁོ་རང་ཨ་ནི་ རྒྱལ་ཁབ་མང་པོའི་མཉམ་དུ་ཨ་ནི་མཐུན་འབྲེལ་བྱས་པའི་གི་ཨ་ནི་སྤྱི་ཚོགས་ལ་ཁེ་ཕན་ཡོང་ཡ་གི་གྲུབ་འབྲས་ཅིག་གཟིགས་དགོས་ཀྱི་ཡོད་པ་ནང་བཞིན། ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡིན་པ་ཡིན་ན་ཞི་བདེ་ལྷིང་འཇགས་བདེ་བ། དཔལ་འབྱོར་ཡར་རྒྱས། ཁོར་ཡུག་སྲུང་སྐྱོབ་དགོས་ཀྱི་ཡོད་ན། རྒྱལ་ཁབ་གང་ག་གིས་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཅེས་བཀའ་མོལ་འདི་ཡོང་དུས་རང་བཞིན་གྱིས་ཨ་ནི་ཅིག་ད་རྒྱ་ནག་དང་ཡུ་རོབ་མཐུན་ཚོགས་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་རེད། རྒྱ་ནག་དང་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་དགོས་ཡོད་ནའི་རེད། ཡུ་རོབ་མཐུན་ཚོགས་དང་ཨ་རི་མཉམ་དུ་སྐད་ཆ་བཤད་དགོས་ཡོད་ནའི་རེད། ཡུ་རོབ་མཐུན་ཚོགས་དང་ད་དེང་སང་ཨིང་ལན་ཡིན་པ་ཡིན་ནའི་རེད། ཇ་པན་ཡིན་ནའི་རེད། ཀོ་རི་ཡ་ཡིན་པ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ། ཁེ་ན་ཌ་དེ་ཚོ་གང་ག་ལ་ད་ཅིང་ཞུ་བའི་ཅིག་ག་རེ་ཟེར་ན་བློ་མཐུན་ཁ་སོང་རེད། མཐུན་ཚོགས་ཟེར་ཡ་དེ། བསམ་ཚུལ་གཅིག་པ་གཅིག་པ་ཡིན་པའི་དེ་ཚོ་གང་ག་མཉམ་རུབ་ཐོག་ནས་ཨ་ནི་བཞེངས་ཕྱོགས་གཅིག་ལངས་ཕྱོགས་གཅིག་བསམ་ཚུལ་གཅིག་གི་ནུས་པ་སྤུངས་ཐུབ་ཡིན་ན་རང་བཞིན་གྱིས་ཨ་ནི་འདི་ནུས་པ་ཐོན་པ་ཡོང་ངེས་ཟེར་ཏེ་ཡུ་རོབ་མཐུན་ཚོགས་ཀྱི་གཞི་རྩའི་གི་ཨ་ནི་ཆ་རྐྱེན་གཅིག་རེད་ལ། ད་ག་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་ཀྱིས་འབད་བརྩོན་བྱས་ད་ག་རེད། ང་ཚོས་ཡིན་པ་ཡིན་ནའི་བོད་པའི་གི་འཐབ་རྩོད་ཡིན་པ་ཡིན་ནའི་ང་ཚོས་ད་ག་རང་ལག་བསྟར་བྱེད་ཀྱི་ཡོད་རེད། གཞུང་ལ་ཐབས་ཤེས་བྱེད་དགོས་ཡིན་ནའི་རེད། གྲོས་ཚོགས་ལ་ཐབས་ཤེས་བྱེད་དགོས་ཡིན་ནའི་རེད། ཨ་ནི་ཅིག་མཁས་པ་དང་ཨ་ནི་ཤེས་ཡོན་ཅན་དང་འབྲེལ་བ་བྱེད་དགོས་ཡིན་ནའི་རེད། གསར་འགོད་པ་བྱེད་དགོས་ཡིན་ནའི་རེད། ཡང་ཅིག་འཛམ་གླིང་རྒྱལ་སྤྱིའི་གི་ཨ་ནི་ཚོགས་པ་འདྲ་མི་འདྲ་ག་བ་ཡིན་པ་ཡིན་ནའི་རེད། འབྲེལ་བ་བྱེད་དགོས་ཡིན་ནའི་རེད། ཨ་ནི་དེ་ཡུ་རོབ་ལ་ཆ་བཞག་པ་ཡིན་ན་དེ་ལ་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་གཏན་འཇགས་གཞུང་ཚབ་ཡོད་རེད། དེ་ཚོ་མཉམ་དུ་ཡིན་ན་གང་གའི་མཉམ་དུ་འབྲེལ་བ་བྱས་འདི་གལ་ཆེན་པོ་ཆགས་ཡོད། ག་རེ་ཟེར་ན་ཡུ་རོབ་མཐུན་ཚོགས་ཀྱི་ལངས་ཕྱོགས་འདི་རྒྱལ་ཁབ་སོ་སོའི་གི་ཐག་གཅོད་བྱས་རྗེས་ཨ་ནི་ལངས་ཕྱོགས་ཤིག་དགོས་ཀྱི་ཡོད་རེད་མ་གཏོགས་ཁོ་སྒང་ནས་ཐག་གཅོད་བྱས་རྗེས་ཨ་ནི་མར་འོག་འགྲོ་ཡ་ཞིག་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་དཔེ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བོད་ཀྱི་དོན་གཅོད་ཁང་གི་ཡིན་པ་ཡིན་ན་ཡུ་རོབ་མཐུན་ཚོགས་ནང་ལ་དཔེ་བཞག་ན་ཡུ་རོབ་མཐུན་ཚོགས་ཀྱི་སྤྱི་ཁྱབ་ཚོགས་ཆུང་ཟེར་གྱི་རེད། དེ་གི་ལས་ཁུངས་དང་ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ། ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ། ཕྱི་སྲིད་ལས་དོན་ཕྱི་སྲིད་ཀྱི་དམིགས་བསལ་སྐུ་ཚབ། དེ་ཚོའི་མཉམ་དུ་ད་ཐད་ཀར་མཇལ་འཕྲད་ཡིན་ནའི་རེད། དེ་ཚོ་ཞུ་གཏུག་གི་ལས་རིམ་འདི་ཡོད་པ་རེད། ད་ག་ནང་བཞིན་རྒྱལ་ཁབ་གཞན་དག་གི་ཕྱི་སྲིད་ལས་ཁུངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དེ་ཚོ་ད་སྔ་མོ་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཚོ་གང་གང་ཅིག་གནད་དོན་མང་པོ་ཅིག་གི་ཐོག་ནས་འབད་བརྩོན་བྱས་རྗེས་རྒྱུན་འཁྱོངས་བྱས་ཅིག་ཡིན་པ་འདི་ད་དེང་སང་འཛམ་བུ་གླིང་གི་འགྲོ་སྟངས་ཅིག་རེད། དེ་ཡིན་དུས་ཙང་ནས་ཁོ་བཀས་བཀོད་རྒྱུད་འཛིན་དབང་ཆ་གཅིག་སྡུད་རྒྱལ་ཁབ་ཀྱི་བྱེད་སྟངས་འདི་དང་ཨ་ནི་ནུབ་ཕྱོགས་ཀྱི་བྱེད་སྟངས་འདི་གཉིས་ཁྱད་པར་འདི་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ལྟའི་ཆ་ལ་ཡ་ཡུ་རོབ་མཐུན་ཚོགས་ཙམ་མ་ཟད་ཨ་ནི་ཨ་རི་གཙོས་པའི་གི་ད་ཅིག་རྒྱལ་ཁབ་མང་དག་ཅིག་ནས་རྒྱ་ནག་མཉམ་དུ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་གླེང་སློང་གནང་བའི་སྐབས་སུ་ཅིག་ཤིན་ཅང་དང་ཧོང་ཀོང་གི་གནད་དོན་འདི་གཉིས་ཅིག་གཙོ་གྲས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་དུས་འདིའི་ཁྲོད་ལ་ཡང་ང་རང་ཚོ་བོད་ཀྱི་གནད་དོན་འདི་གལ་འགངས་ག་ཚོད་ཞིག་ཆགས་ཀྱི་ཡོད་རེད་པས། འདི་ཅིག་བཀའ་འདྲི་ཞུ་ཡ་ཡིན་ལགས། ཧོང་ཀོང་དང་ཨ་ནི་ཤིན་ཅང་གི་གནད་དོན་ཐོག་ལ་ཨ་ནི་ཅིག་ད་ལྟའི་གི་ཛ་དྲག་གནས་ཚུལ་བྱུང་ཡོད་རེད་པ། ཧོང་ཀོང་ལ་ཨ་ནི་ཅིག་གི་བདེ་འཇགས་ཀྱི་ཁྲིམས་ཡིག་ཐོག་ནས་ཨ་ནི་ཅིག་ད་རྦད་དེ་ང་ཚོ་མིག་མཐོང་ལག་ཟིན་རེད། དེ་སྔའི་གི་ཧོང་ཀོང་གི་རང་དབང་ཅན་གྱི་ཨ་ནི་སྤྱི་ཚོགས་དེ་ད་རྦད་དེ་མེད་པ་ཆགས་པ་དེ་མཐོང་གི་ཡོད། ད་ག་ནང་བཞིན་ཤིན་ཅང་ཆ་བཞག་པ་ཡིན་ན་ཨ་ནི་ཅིག་ད་མི་ས་ཡ་གཅིག་ཙམ་ཅིག་གི་བཙོན་ཁང་ནང་ཅིག་ཡོད་པའི་གནས་ཚུལ་དེ་ཚོ་དཔེ་མི་སྲིད་ཛ་དྲག་པོ་རེད། དེ་ཚོའི་རིགས་དེ་ཨ་ནི་ཅིག་གིས་ད་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ནས་བཀའ་མོལ་གནང་གི་ཡོད་ན་གཅིག་རེད། བོད་ཀྱི་གནད་དོན་འདི་ད་ཅི་ངས་ཞུས་པ་ནང་བཞིན་རེད། དེ་ལས་གཏིང་ཟབ་ཀྱི་རེད། རྒྱ་ཆེ་གི་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་ཀྱི་ཆགས་ཡུལ། བོད་ཀྱི་གོ་ལ། རྒྱལ་བ་རིན་པོ་ཆེ་གི་མཛད་རྗེས། བོད་ལ་ཡོད་པའི་སྙིང་སྟོབས། བཙན་བྱོལ་ལ་ཡོད་པའི་སྒྲིག་འཛུགས། དེ་ཆ་རྐྱེན་འདི་ད་ཧོང་ཀོང་ཡིན་ནའི་རེད། ཤིན་ཅང་ཡིན་ནའི་རེད། ལྷོ་སོག་པོ་ཡིན་ནའི་རེད། སུ་གང་ལ་ཆ་རྐྱེན་དེ་ཚོ་ཡོད་མ་རེད། དེ་དང་ང་ཚོའི་གི་འཐབ་རྩོད་འདི་གཞི་རྒྱ་ཆེན་གྱི་རེད། གཏིང་ཟབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་གནད་འགག་ཅིག་ཆེ་སའི་གི་གནད་དོན་མང་པོ་ཡོད་པ་འདི་འཛམ་བུ་གླིང་གིས་རྟོགས་ཐུབ་ཀྱི་རེད་ལ་རྟོགས་དགོས་ཀྱི་རེད། འདི་ང་ཚོས་མུ་མཐུད་ནས་ཨ་ནི་ཅིག་ཤེས་པའི་ཐོག་ནས་ཨ་ནི་དུས་ཚོད་དང་མཐུན་པའི་གི་གདོང་ལེན་བྱེད་ཡས་དང་ཨ་ནི་འཐབ་རྩོད་བྱེད་ཡས་དེ་ཨ་ནི་ཅིག་ཞུམ་པ་མེད་པར་གནས་དགོས་ཡས་དེ་གལ་ཆེན་པོ་རེད། མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་འདི་སྙུག་སྲིང་བྱེད་ཡས་ཅིག་ ཡིན་པའི་ཆ་ནས་དམིགས་བསལ་གྱི་དེ་རིང་ཁ་སང་གི་དུས་ཚོད་ལ་ཨ་ནི་འཚེ་བ་མེད་པ་དང་ཞི་བའི་ཐོག་ནས་བྱེད་ཡས་ཡིན་ཙང་ནི་ཁོ་རང་བཞིན་གྱིས་དུས་ཚོད་འགོར་ཡས་ཅིག་ཡིན་པ་དེ་ང་ཚོས་ངོས་ལེན་བྱས་པའི་ཐོག་ནས་ཨ་ནི་ཅིག་དམ་བཅའ་བརྟན་པོ་དང་བློ་རྒྱ་ཆེན་པོ་སྙིང་སྟོབས་ཨ་ནི་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་འདི་མ་ཞུམ་པ་བྱས་པ་ཡིན་ན་ལོ་70འི་རིང་ལ་ང་ཚོ་ད་ལྟ་ཐབས་སྐྱོ་བོའི་སྐབས་ལ་ཡིན་ནའི་ང་ཚོས་འཐབ་རྩོད་བྱས་རྗེས་རྒྱུན་འཁྱོངས་ཐུབ་རེད། ད་ལྟ་ང་ཚོ་སྤྱི་ཚོགས་ཤེས་ཡོན་ཡོད་མཁན་དཔལ་འབྱོར་ཡར་རྒྱས་འགྲོ་ཐུབ་མཁན་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ཤེས་མཁན་གྱི་སྤྱི་ཚོགས་ཆགས་ཡོང་དུས་རང་བཞིན་གྱིས་ང་ཚོ་ནུས་པ་དེ་ཆེ་རུ་བཏང་རྗེས་རྒྱལ་སྤྱིའི་གི་འཕོ་འགྱུར་ལ་གཞིགས་པའི་ང་ཚོ་ནུས་པ་བཏོན་ཐུབ་པའི་གི་སྤྱི་ཚོགས་ཅིག་བསྐྲུན་དགོས་རེད་བསམ་གྱི་འདུག་ལགས་སེ། འདིའི་ཐད་ལ་བསྟན་འཛིན་ལྷ་སྒྲོན་ལགས་ནས་དམིགས་བསལ་གྱི་གསུང་ཡ་ཡོད་ན། ལགས་ཡོད། འདི་ད་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་བདེན་པ་རེད། ད་བརྒྱ་ཆ་100ནས་100རྒྱབ་སྐྱོར་ཡོད་ལགས། ད་ཡིན་ནའི་ད་ལྟ་ངེད་ཀྱི་བསམ་ཚུལ་དེ་ག་འདྲས་ཆགས་ཡོད་ཟེར་ན། ད་ལྟ་ང་ཚོའི་གི་ད་ང་ཚོ་བདེ་སྐྱིད་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་ང་ཚོ་འདི་དྲི་བ་དེ་མང་པོ་སླེབས་རེད། ད་ཉེ་ཆར་ཤིན་ཅང་གི་གནས་ཚུལ་དང་ཧོང་ཀོང་གི་གནས་ཚུལ་ཅིག་མང་པོ་ཡར་གླེང་བྱེད་དུས་གྲོས་ཚོགས་དང་གྲོས་འཆར་དང་དེ་འདྲའི་ནང་ལ་མང་པོ་ཡར་སླེབས་ཀྱི་ཡོད་རེད། ད་ཡིན་ནའི་གི་བོད་ཀྱི་གནས་ཚུལ་ག་ཅི་ནས་སླེབས་ཀྱི་ཡོད་མ་རེད་ཟེར་དྲི་བ་དེ་མང་པོ་ཞིག་སླེབས་རེད། ཏན་ཏན་རྒན་ལགས་རྣམ་པ་ཚོ་དང་ཨ་ནི་ང་རང་ལ་ཡང་སླེབས་སོང་ར། ད་དེ་འདྲས་ཅིག་ངེད་ཀྱིས་ཨེ་འདྲས་ཅིག་བསམ་བློ་བཏང་དུས་ཙམ་པ་ལ་ཡ་ང་ཚོས་འདི་དེ་མ་སླེབས་དགོས་པའི་རྒྱུ་མཚན་ཞིག་ཡོད་ར། འདི་དེ་བོད་པའི་གི་གནས་ཚུལ་དེ་ཆུང་དྲགས་པ་དང་ལྗིད་ཁོག་མེད་པ་ཅིག་དང་ཨ་ནི་གནས་ཚུལ་བདེན་པ་མེད་པ་ཅིག་དང་ཁུངས་མེད་རྒྱུ་ཅིག་དང་ཨེ་འདྲས་ཡིན་པ་ཅིག་ཨེ་འདྲས་ཀྱི་རྣམ་པ་ཅིག་ད་ཏན་ཏན་མ་རེད་ཤག་ར། འདི་དེ་འདྲས་ཀྱི་གནས་ཚུལ་དེ་ཆགས་དགོས་ཡ་ཅིག་འདུག་བ། དེ་འདྲས་ལྟ་བ་རེད་ཟེར་ན་ཡུ་རོབ་མཐུན་ཚོགས་ཁོ་རང་ཚོ་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་རྒྱ་ནག་མཉམ་དུ་དམིགས་བསལ་གྱི་རྒྱ་ནག་མཉམ་དུ་ཡ་འབྲེལ་བ་བྱེད་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་གནོན་ཤུགས་བརྡ་ལན་སྔོན་ནས་རྒན་ལགས་གསུངས་པ་ནང་བཞིན་ནས་བརྡ་ལན་སྤྲད་ཐུབ་ས་ལ་སྤྲད་ཀྱི་ཡིན་ཟེར་ལབ་ཞུ་གི་ཡོད་རེད། ད་ཡིན་ནའི་བརྡ་ལན་དེ་ཤུགས་ཆེན་པོ་སྤྲད་ཐུབ་ཀྱི་ཡོད་མ་རེད། སྤྲད་ཐུབ་ཀྱི་མེད་པ་དེ་རྒྱུ་མཚན་དེ་གསལ་པོ་ཞེ་དྲག་རེད། ད་ལྟ་ང་ཚོའི་གི་ད་ལྟ་ཡུ་རོབ་མཐུན་ཚོགས་ཁོ་རང་ཚོ་གི་ད་ལྟ་ཧོང་ཀོང་ལ་ག་རེ་བྱུང་བ་འདི་ལ་ཁོ་རང་ཚོ་གི་ད་རྒྱབ་སྐྱོར་མེད་དེ་འདྲས་ཅིག་འདྲས་ཅིག་མང་པོ་ཞིག་བཤད་བསྡད་ཡོད་རེད། ཡིན་ནའི་ག་རེ་བྱེད་ཐུབ་རེད་ར། དྲི་བ་དེ་བཀོད་དུས་ཙམ་པ་དངོས་སུ་ག་རེ་བྱེད་ཐུབ་རེད། གལ་པོ་ཅིག་བྱེད་ཐུབ་ཡོད་མ་རེད། རྒྱ་ནག་གཞུང་གིས་ཁོ་རང་ཚོ་ག་རེ་བསམ་ཚུལ་དེ་ད་ག་ནང་བཞིན་བྱེད་ཡོད་རེད། གཅིག་པ་གཅིག་རྐྱང་ཤིན་ཅང་གི་གནས་ཚུལ་ལ་ཆ་བཞག་རོགས་བྱེད་ན་ར། ཤིན་ཅང་གི་གནས་ཚུལ་དེ་ད་2020ལོ་ལ་ད་ཁོ་རང་ཚོ་གིས་ཡར་གླེང་བྱས་2021ལོ་ལ་ད་སེང་ཤན་བཏང་དགོས་བཏང་དེ་གནས་ཚུལ་མང་པོ་བྱུང་རེད་ར། ད་བྱས་ཙང་ངེད་ཀྱི་ད་བསམ་ཚུལ་དེ་ད་ག་རང་ཡིན་ར། ག་རེ་ཡིན་ཞུ་ན་ད་ལྟ་བོད་ཀྱི་གནས་ཚུལ་དེ་ཡར་མ་ཡོང་བའི་རྒྱུ་མཚན་དེ་ད་དཔེར་ན་ཆ་བཞག་ན་ཨ་རི་ལ་ཆ་བཞག་ན་ར། ཨ་རི་ནང་ལ་ཆ་བཞག་ན་བོད་ཀྱི་གནས་ཚུལ་དེ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་གཅིག་པུ་གཅིག་ལ་ཁོང་ཚོས་ཀྱི་ལྟ་ཕྱོགས་དེ་ལྟ་གི་ཡོད་མ་རེད། ད་དེ་ང་ཚོས་ཀྱི་བོད་ཀྱི་གནས་ཚུལ་དེ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཡང་རེད་ལ། ཨ་ནི་ཆབ་སྲིད་ཀྱི་གནས་ཚུལ་ཡང་རེད། སྲིད་ཀྱི་གནས་ཚུལ་ཡང་རེད། འདི་གང་ཚང་གནས་ཚུལ་ནང་མང་པོ་ཞིག་སླེབས་འགྲོ་གི་རེད། ད་ཨ་རི་གི་ཉེ་ཆར་ད་Tibet Policy and Support Act ནང་ཁྱེད་རང་འདི་ལ་གཟིགས་པ་རེད་བྱས་ན་འདི་ནང་ལ་ཡང་སྒྲོམ་གཞི་དེ་ག་རེ་ཞིག་མཚོན་གྱི་ཡོད་རེད་ཟེར་ན། བོད་ཀྱི་གནས་ཚུལ་འདི་འགྲོ་བ་མིའི་ཐོབ་ཐང་གཅིག་པུ་ཞིག་མ་རེད། བོད་ཀྱི་གནས་ཚུལ་ནང་འདི་གནས་ཚུལ་ནང་ལ་ག་རེ་ད་ག་ལབ་དགོས་རེད་བཏོན་ཡོད་རེད་ཟེར་ན། སྐུ་མདུན་གྱི་མ་འོངས་པའི་ཡང་སྲིད་སྒང་ལ་ཡང་ད་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་ཡོད་རེད། གནས་ཚུལ་འདི་འདིའི་སྒང་ལ་ཡང་བཤད་ཡོད་རེད། ཨ་ནི་ལྷ་ས་ནང་ལ་ཡང་ཀོན་སུ་ལེཊ་ལྷ་ས་ནང་ལ་ཡང་འདི་བཙུགས་ཡས་ཀྱི་གནས་ཚུལ་ཞིག་བཤད་ཡོད་རེད། བོད་ནང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དེ་འདྲའི་གནས་ཚུལ་ཞིག་བཤད་ཡོད་རེད། ད་འདིའི་གནས་ཚུལ་དེ་ཕྱོགས་བསྡོམས་ཅིག་བྱས་ནས་ཚང་མ་ལྟ་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོས་ཀྱི་ག་རེ་གོ་བརྡ་སྤྲོད་ཐུབ་ཀྱི་རེད་ཟེར་ན། བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་ཅིག་མ་རེད་ཤག་ཨ་རི་ནང་ལ་ད་ལྟ་བོད་ཀྱི་གནད་དོན་འདི་ད་ང་ཚོ་ཨིན་སྐད་ཐོག་ལ་ཞུས་ན་strategic importance ཅིག་ཆགས་ཀྱི་འདུག་དེ་འདྲས་ཅིག་མཐོང་གི་ཡོད་རེད། ད་འདི་ནང་བཞིན་ད་ལྟ་ཡུ་རོབ་མཐུན་ཚོགས་ལ་ཡ་ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ར། ཡུ་རོབ་མཐུན་ཚོགས་དེ་ནམ་རྒྱུན་ནས་མི་ཚང་མ་གིས་ག་རེ་ད་དམིགས་བསལ་གྱིས་རྒྱ་ནག་གིས་ག་རེ་མཐོང་བསྡད་ཡོད་རེད་ཟེར་ན། ཡུ་རོབ་མཐུན་ཚོགས་དེ་ལ་སྣང་ཆུང་ཏོག་ཙམ་བཏང་གི་ཡོད་ཅིག་རྣམ་པ་ཅིག་ཡོད་རེད་བ། ད་ཡུ་རོབ་མཐུན་ཚོགས་དེ་ག་ཅིག་སྣང་ཆུང་བཏང་གི་ཡོད་རེད་ཟེར་ན། ཡུ་རོབ་མཐུན་ཚོགས་དེ་ག་རེ་ད་ཨེག་ཤན་ལེན་པ་རེད་བྱས་ནས་བྱ་བ་ག་རེ་བྱེད་པ་རེད་བྱས་ནས་དང་པོ་ཨ་རི་གིས་བྱེད་རེད་བ། ཨ་རི་གིས་བྱེད་ཚར་ཨ་ནི་གཞི་ནས་མུ་མཐུད་བྱས་ཡུ་རོབ་མཐུན་ཚོགས་ཀྱིས་བྱེད་པ་ནང་བཞིན་དེ་འདྲས་ཅིག་རྟག་པར་མཐོང་བསྡད་ཀྱི་ཡོད་དུས་ཨ་ནི་རྒྱ་ནག་གིས་ད་ཡུ་རོབ་མཐུན་ཚོགས་ལ་སྣང་ཆུང་བཏང་དགོས་དེ་འདྲས་ཅིག་བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་ཡིན་ནའི་ཊམ་གྱི་སྲིད་གཞུང་སླེབས་པ་ནས་བྱས་ནས་སྔོན་ནས་ལབ་པ་ནང་བཞིན་རེད། རྒྱ་ནག་དང་ད་མ་རེད། ཡུ་རོབ་མཐུན་ཚོགས་དང་ཨ་རི་གཉིས་འབྲེལ་བ་དེ་ཐག་རིང་པོ་ཕྱིན་དུས་ཙམ་པ་ལ་རང་བཞིན་གྱིས་ཡུ་རོབ་ཀྱི་ག་ལབ་དགོས་རེད། ཨོ་ཊོ་ནོ་མི་ལབ་ཀྱི་ཡོད་རེད་བ། རང་བཞིན་གྱིས་རང་སྲིད་དུ་སོ་སོ་གི་ད་ཅིག་ཟིན་ཐུབ་ཡས་ཀྱི་སྲིད་ཇུས་ཟིན་ཐུབ་ཡས་ཀྱི་དེ་འདྲས་དེ་ཤུགས་ཆེན་པོ་ཞིག་སླེབས་རེད་བ། ད་བའི་ཌེན་སྲིད་གཞུང་སླེབས་དུས་ཙམ་པ་ལ་ད་ད་ལྟ་ཡུ་རོབ་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རེད་བ། ཡུ་རོབ་དེ་ང་རང་ཚོ་གི་strategic autonomy དགོས་འདུག་ང་རང་ཚོ་གི་མཐོང་ཆེ་དང་ང་རང་ཚོ་གི་སྲིད་ཇུས་ལེན་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་ཟེར་དེ་འདྲས་ཞུ་གི་ཡོད་རེད། ད་ང་ཚོ་གིས་ག་རེ་ལྟ་ཐུབ་ཀྱི་རེད་ཟེར་ན་མ་འོངས་པ་དེ་འདྲས་ཅིག་ཡུ་རོབ་མཐུན་ཚོགས་ཀྱིས་དེ་འདྲས་ཅིག་ངོ་བོ་ཅིག་འཁྱེར་བ་རེད་ཟེར་ན་རེད་བ། ཨ་ནི་ཨ་རི་ནང་བཞིན་མིན་ནས་ད་བོད་ཀྱི་གནད་དོན་སྒང་ལ་ཡིན་ན་རེད། ཤིན་ཅང་སྒང་ལ་མིན་ནས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིན་ནའི་ཁོ་རང་ཚོ་ངོས་ནས་བརྡ་ལན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་ཡོད་མེད་ཅིག་ང་ཚོ་ད་མ་འོངས་པ་ལྟ་ཡ་གི་གནས་ཚུལ་ཆགས་ཡོད་རེད་ལ། ལགས་སེ། ཨ་ནི་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།